ཨོ་ལགས་སོ། ལྷན་རྒྱས་དགོངས་ཁྲོལ་བདེ་ལེགས། དེ་ནི་ད་ཁ་སང་གོང་ལ་ནང་པ་སངས་རྒྱས་ཀྱི་སྟོན་པ་ཤཱཀྱ་ཐུབ་པ་དེ་ཉིད་དེ་ནི་བྱེད་པ་པོ་མིན་པ། བྱེད་པ་པོ་མིན་པའི་གི་ཚུལ། དེ་ནི་ཁོང་རང་ཉིད་ཡིན་ན་བྱེད་པ་པོ་ཡིན་པ་ཞལ་བཞེས་རྩ་བ་ནས་གནང་མེད་པ། དེ་ནི་ཁོང་གི་བསླབ་བྱ་འདྲ་བོ་དེ་རང་ཉིད་རང་གི་མགོན་ཡིན་པའི་གི་ཚུལ་གྱིས་བསླབ་བྱ་གནང་བ་ཡོད་རེད་ཟེར། ད་འདི་སྐོར་དེ་རགས་རིམ་ཙམ་ཅིག་ཞུས་པ་རེད། ད་འདུལ་བ་ཕྲན་ཚེགས་ཀྱི་ལུང་དེ་ཚོ་དང་པཱ་ལི་གི་གསུང་རབ་ཀྱི་ལུང་དེ་ཚོ་ལ་བརྟེན་ནས་དེ་ནི་བདག་ཉིད་ནི་གླིང་དང་བདག་ཉིད་ནི་སྐྱབས་དང་ཆོས་ཀྱི་གླིང་དང་ཆོས་ཀྱི་སྐྱབས་དུ་བྱ་དགོས་ཀྱི་རེད་གསུང་ཡ་དེ་ལ་མ་འདྲ་ནས་ད་གང་ཤེས་པ་གནད་བསྡུས་ཅིག་ད་དེ་འདྲ་ཅིག་ཞུས་པ་རེད། ད་ཞིབ་ཆ་འདྲ་བོ་ངས་ཞུ་ཐུབ་ཀྱི་ཡོད་མ་རེད། ང་དེ་འདྲའི་ཁ་མཁས་ཅིག་མ་རེད། ཅིག་དཔེ་ཀློག་འདྲ་བོ་རྒྱབ་བསྡད་མཁན་དེ་འདྲ་རེད་མ་གཏོགས་དཔེ་མདོ་རྒྱུད་བསྟན་བཅོས་ཐམས་ཅད་ཁོང་དུ་ཆུད་ནས་དཔེ་དེ་དཔེ་ཆ་རྒྱུགས་ཆུང་འདྲ་བོ་བཤད་ཐུབ་མཁན་ད་དེ་འདྲའི་རྩ་བ་ནས་མ་རེད། ཡང་དེ་ང་གི་གང་ཤེས་པ་དེ་ད་རྒྱ་ཆེའི་མང་ཚོགས་ལ་ཁ་ཕྱོགས་ནས་དེ་ཞུ་བསྡད་ཀྱི་ཡོད། ང་ཚོའི་རྒྱ་ཆེའི་མང་ཚོགས་ཞིང་འབྲོག་མང་ཚོགས་མང་ཆེ་བ་ཅིག་ཕྱི་ཚུལ་འདྲ་བོ་བྱས་ན་ནང་པའི་ཁོངས་གཏོགས་ཡིན་པ་གང་ཞིག་ལ། ནང་པའི་ཆོས་དེ་ཡག་པོ་ཅིག་ངོ་མ་ཤེས་པ་བྱས་འདྲ་ཅིག་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད་པ། ད་གྲངས་ཀ་བསག་རྒྱུ་སྐོར་རྒྱུ་དེ་ནས་འདོན་རྒྱུ་མང་པོ་ཅིག་གི་ཐོག་ནས་ཁོ་རང་དེ་ནང་པ་ཡིན་ནང་པའི་ཆོས་བྱས་བསྡད་ཡོད་བསམ་པའི་ཐོག་ནས་འགྲོ་རེད་མ་གཏོགས་ནང་པ་སངས་རྒྱས་ཀྱི་ཆོས་ཀྱི་དང་ཆོས་གཞན་དག་གི་བར་དུ་ཅིག་དབྱེ་མཚམས་འདྲ་བོ་ག་འདྲ་ཡོད་རེད། འདྲ་བའི་ཆ་ག་འདྲ་ཡོད་རེད། མི་འདྲ་བའི་ཆ་ག་གི་ཡོད་རེད། ད་སོ་སོའི་ངོ་མ་འདྲ་བོ་ཅིག་ཡིན་ན་ག་འདྲས་འདྲ་བོ་ཅིག་བྱས་ན་ནང་པ་ངོ་མ་དེ་ཆགས་ཀྱི་ཡོད་རེད་ཟེར་ཏེ་དྲི་བ་འདྲ་བོ་དེ་ཡང་གཏོང་ཐུབ་ཀྱི་ཡོད་མ་རེད། ཡིན་ཤག་ཤག་འདྲ་བོ་ཞིག་ད་ཐུགས་སུ་ལབ་བཞག་རེད་བ། ནི་ཁྱོད་རང་ཚོ་དེ་གཏོང་ཤོག་དེ་གསོག་ཤོག་ཟེར། དེང་སང་ཡིན་ན་ཡང་དཔེ་གྲངས་གསོག་རིང་ལུགས་དེ་ཤུགས་ཆེན་པོ་ཞེ་པོ་ཅིག་དར། རང་གི་གཤིས་ཀ་བསྒྱུར་བཅོས་བཏང་ཡ་དེ་རྩ་བ་ནས་དོ་སྣང་མ་བྱས་པའི་བྱས། ག་པར་ཕྱིན་ན་འཁྲུག་པ་རྒྱག་གི་རྒྱག་གི་འདུག་མ་འདུག་གི་འདུག་གི་ཁ་ངན་ཚིག་ངན་རྒྱག་གི་རྒྱག་གི་རྐྱང་རྐྱང་འདྲ་བོ་ཅིག་གི་ཐོག་ནས་གནས་བསྡད་དུས་ཅིག་རྩ་བའི་གི་ནང་པའི་གི་ཆོས་དེ་ད་རང་ཉིད་བསྒྱུར་བཅོས་བཏང་ཡ་རང་གི་ཀུན་སྤྱོད་མ་རབས་ཀྱི་རིགས་དེ་ཚོ་བསྒྱུར་བཅོས་བཏང་ཡ་གི་ཅིག་ལམ་རིམ་ཅིག་དེ་འདྲ་ཅིག་ཡིན་པ། དེ་ཅིག་ཤེས་ན་ར་འཕྲོད་ན་བསམ་སོང་། དེ་མ་གཏོགས་ཅིག་གིས་ཅིག་དཀོན་མཆོག་ཟེར་ཅིག་གཟིགས་བསྡད་ཀྱི་རེད། སྐྱབས་བསྡད་ཀྱི་རེད། དེ་ལ་ཅིག་སྒོར་མོ་མང་ཙམ་ཕུལ་ན་གཟིགས་མཐོང་མང་ཙམ་ཡོང་པ། ད་དེ་འདྲས་ཅིག་ཡ་སྐྱབས་འདྲ་བོ་ཅིག་དེ་ཞུས་བཞག་ན་ཨ་ནི་སྐྱབས་འཇུག་གནང་ཡོང་གི་རེད་བསམ་བསམ་འདྲ་ཅིག་ཡོད་རེད་པ། ད་ཅིག་སྐྱབས་འཇུག་ཕུལ་ཤོག་ཟེར། ཨ་ནི་དེ་ནས་སྐྱབས་འཇུག་གནང་ཡོང་ཟེར་ཅིག་ཆགས་ཡོད་རེད། ད་ང་ཚོ་ཁོར་ཡུག་ནང་ལོགས་ལ་དེ་རེད། ད་དེ་འདྲ་ཡིན་དུས་དེ་ཚོ་ལ་བལྟས་ཚེ་ཡ་ཅིག་གནས་ལུགས་འདྲ་ཅིག་ད་སྦྱར་ནས་དེ་གོ་བ་འདྲ་བོ་བལྟས་ཚེ་ཡིན་ན་བསམ་པ། ད་དེ་འདྲ་ཞིག་ཐོག་ནས་དེ་ནས་སངས་རྒྱས་ཤཱཀྱ་ཐུབ་པ་དེ་བྱེད་པ་པོ་མ་ཡིན་པ། ཁོང་ཡིན་ན་བྱེད་པ་པོ་ཡིན་པ་ཞལ་བཞེས་གནང་མེད་པ། དངོས་པོ་གནས་ལུགས་ཀྱི་ཆ་ནས་ཡིན་ན་མ་ཡིན་པ། རང་ཉིད་རང་གི་མགོན་ཡིན་པའི་སྐོར་དེ་ཞུས་པ་རེད། ད་དེ་རིང་དེ་ནས་མར་གཤམ་ལ་དེ་ནས་སྐྱབས་འགྲོའི་སྐོར་ནས་ད་དེ་འདྲ་ཞིག་ཞུ་ན་བསམ་སོང་། ང་ཚོ་ད་བོད་ལ་ཅིག་བཀའ་དྲིན་ཆེ་འདྲ་བོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་ཞུ་དགོས་རེད་པ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་བཀའ་དྲིན་ཆེ་ཡ་རྒྱུ་མཚན་འདྲ་བོ་ཅི་རེད་ཟེར་ན། ཁོང་གིས་ད་དཔེ་ནང་པའི་ཆོས་ཅིག་གཙང་མ་འདྲ་དེ་སྤེལ་ཡོང་པ་བཀའ་དྲིན་ལ་བརྟེན་ནས། དེ་ནས་ཁོང་གིས་སྐྱབས་འགྲོ་དེ་དཀོན་མཆོག་གསུམ་ངོ་སྤྲོད་བྱས་ནས། དེ་ནས་རང་ཉིད་རང་མགོན་ཞེས་པའི་སྐྱབས་འགྲོ་དེ་གསུངས་ཡོང་དུས་ཁོང་ལ་སྐྱབས་འགྲོ་པཎྜི་ཏ་གསུང་ཡ། དེ་ནས་ཁོང་གིས་ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་གཙོ་བོ་ཡིན་པ། ད་དེ་ཡག་པོ་ཅིག་གསུང་མ་ཐུབ་པ་ཡིན་ན། བླང་དོར་ཡག་པོ་མ་བྱས་ན་གཞན་དག་ལྟ་གྲུབ་མཐོན་པོ་ག་ཚད་དེ་ག་ཚད་བཤད་ན་ཡང་དེ་ནས་དོན་དངོས་ཀྱི་ཐོག་ལ་དེ་ལྡོག་མི་ཐུབ་པ། དེ་སྐྱབས་མི་ཐུབ་པའི་གི་གནད་འགག་འདྲ་བོ་དེ་མཁྱེན་ནས་ལས་འབྲས་དེ་གཙོ་བོ་གསུངས་དུས་དེ་ནས་ལས་འབྲས་པ་ཟེར་བཏགས་པ་རེད་ཟེར་ཅིག་ཡོད། དེ་ནས་ཁོང་གིས་ཅིག་གསུངས་ཡོང་དུས་ཕྱི་ནང་གི་ཁྱད་པར་དེ་དེ་ནས་ད་སྐྱབས་འགྲོ་གིས་ཕྱེ་བ་རེད་གསུངས་པ་རེད། ཕྱེ་བ་ཟེར་ན་ད་ནང་པ་སངས་རྒྱས་མ་ཡིན་པའི་ཆོས་ཕྱོགས་ཆོས་ཚང་མ་དེའི་ཁོངས་གཏོགས་བྱས། དེ་ནས་ནང་ཟེར་དུས་དེ་ནས་ནང་པ་སངས་རྒྱས་པ་གི་བྱས། ད་དེ་འདྲས་ཀྱི་བཀའ་སློབ་གནང་འདུག་ད་དེ་ང་ཚོ་ཅིག་ཐོག་མར་ཤེས་དགོས་པ་ཅིག་དེ་ནས་ཅིག་ཚང་མ་སྐྱབས་སུ་ནི་འགྲོ་གི་ཡོད་རེད། དཀོན་མཆོག་ལ་སྐྱབས་སུ་བྱས་འདྲ་བོ། ད་བྱེད་པ་པོ་ལ་དཀོན་མཆོག་ཟེར་གྱུར་འདུག་ང་ཚོ་བོད་སྐད་ནང་དེ་འདོད་ད་དཀོན་མཆོག་ལ་སྐྱབས་སུ་འགྲོ་མཁན་རྐྱང་རྐྱང་རེད་དེ། དེ་ནས་སྐྱབས་སུ་འགྲོ་སའི་དཀོན་མཆོག་གི་ངོ་བོ་འདྲ་བོ་དང་། ནི་ཅིག་སྐྱབས་སུ་གི་འགྲོ་བའི་གི་ཚུལ་དང་རེད་པ། སྐྱབས་སུ་གི་འགྲོ་ལུགས་དང་། ད་དེ་ཚོ་ཡག་པོ་ཅིག་དབྱེ་བ་འདྲ་བོ་དེ་ཤེས་དགོས་ཀྱི་འདུག་བ། ནམ་རྒྱུན་ང་ཚོས་སྐྱབས་འགྲོའི་ཁྲིད་འདྲ་བོ་རྒྱབ་པ་འདི་ངོ་བོ་ངེས་ཚིག་དབྱེ་བ་མཚན་ཉིད་བསླབ་བྱ་དེ་ནས་སྡོམ་ཐབས་འདྲ་བོ་བརྒྱད་ཀྱི་ཐོག་ནས་བདུན་ལྔ་དང་བདུན་གྱི་རྣམ་གཞག་གི་ཐོག་ནས་མར་ངོ་སྤྲོད་གནང་བསྡད་ཀྱི་ཡོད་རེད་པ། དེ་རེད། ད་འདི་ནས་ཕྱེ་བ་ཟེར་བཤད་ཡོང་དུས་ད་སྤྱིར་བཏང་གི་འཇིག་རྟེན་གྱི་ཐོག་ལ་དཔེ་ཆོས་ལུགས་མང་ཐག་ཆོད་ཅིག་བྱུང་མྱོང་འདུག་བ། ཆོས་ལུགས་རྒྱ་ཆེ་ཚད་ཆུང་ཚད་མང་པོ་བྱུང་མྱོང་འདུག་དེ་ནི་དེ་ཚོ་རེ་རེ་གི་སྐྱབས་འགྲོ་གི་འགྲོ་སྟངས་དང་དབྱེ་བ་འདྲ་བོ་དེ་ཞུ་དགོས་ན་ངས་རྩ་བ་ནས་ཞུ་ཐུབ་ཀྱི་མ་རེད་པ། དེ་འདྲ་ཡོད། ད་ལྟ་ང་ཚོ་འཛམ་གླིང་ཆོས་ལུགས་ཆེན་པོ་10་ཟེར་ཡ་འདྲ་བོ་ཆོས་ལུགས་དེ་འཛམ་གླིང་སྤྱི་ལ་ཁྱབ་པའི་གི་ཟེར་གི་མ་རེད། ད་སྤྱིའི་ཐོག་ནས་བྱུང་བའི་ཆོས་ལུགས། ད་བྱེ་བྲག་གི་ཐོག་ནས་ཡང་ཅིག་ཆོས་ལུགས་ཆེ་འདྲ་བོ་དེ་འདྲའི་དབྱེ་བ་ཡོང་གི་འདུག་བ། ད་དེ་ཚོ་རེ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 ་གི་ཅིག་གོ་དད་པ་འདྲ་བོ་བྱེད་སྟངས་འགྲོ་སྟངས་དེ་ཚོ་ཅིག་ཞུ་བ་ཡིན་ན་དཔེ་མང་ཐག་ཆོད་རེད་འདུག་བ། དཔེ་ཆ་བཞག་ན་གནའ་རབས་ཨི་ཇིབ་ཀྱི་དེ་ནས་ཆོས་ལུགས་དེ་ཚོ་ཡིན་ན་དེ་ནས་ལྷ་མང་ལ་སྐྱབས་སུ་འགྲོ་ཡ་གི་ད་དེ་འདྲས་ཀྱི་ཡང་ལུགས་སྲོལ་རེད་འདུག་བ། ལྷ་མང་པོ་ཅིག་ལ་ཁོང་ཚོ་སྐྱབས་འགྲོ་འདྲ་བོ་བྱེད་དགོས་ཡ་དེ་འདྲས་ཅིག་རེད་འདུག་བ། ཡང་གནའ་བོ་གི་དེ་ནས་བ་བི་ལོན་ཟེར་ཡ་གི་དེའི་ཆོས་ལུགས་ཅིག་འདུག་བ། ནུབ་ཕྱོགས་ལ། ད་དེའི་སོང་འདྲ་ཡིན་ན་ཡང་ལྷ་མང་པོ་ཅིག་ལ་སྐྱབས་སུ་འགྲོ་དེ་ཉིད་དེ་འདྲས་ཅིག་རེད། ད་དེ་ནས་གནའ་རབས་ཀྱི་ཏ་སིག་གི་ཆོས་ལུགས་ཅིག་ཟེར་ཡ་ཅིག་བྱུང་འདུག་བ། ཏ་སིག་ཟེར་ཡ་དེ་ང་ཚོ་བོད་ཀྱི་ལོ་རྒྱུས་ནང་ཡོང་གི་རེད་བ། ནུབ་ཏ་སིག་ཟེར་ཡ་གི་ད་ཡང་དེ་ཚོ་གི་ཆོས་ལུགས་ཅིག་ཡོང་གི་འདུག་བ། ད་དེ་ནས་ཡ་ཧུ་དཱ་གི་ཆོས་ལུགས། ད་དེ་ཚོ་ཡང་ཆོས་ལུགས་ཀྱི་སྒྲོམ་གཞི་འདྲ་བོ་གང་ལ་གང་འཚམ་ཡོད་དེ་གི། དེ་ནས་རྒྱ་གར་འདྲ་བོ་ཆ་མཚོན་ན་དེ་ནས་བྲམ་ཟེའི་ཆོས་ལུགས་ཟེར་གི་མ་རེད། དེང་སང་ཧིན་དི་ཆོས་ལུགས་ཟེར་ལབ་རེད་བ། དེ་ཡིན་ན་གཙོ་བོ་གི་ལྷ་ཆེན་པོ་གསུམ་བྱས། དེ་ནས་ཡང་ལྷ་མང་པོ་འདྲ་བོ་ཅིག་ད་ སྐྱབས་སུ་འགྲོ་ཐུབ་དགོས་པ་དེ་འདྲ་རེད་འདུག་བ། དེ་ནི་ད་གནའ་རབས་ཀྱི་གྷི་རི་སི་གི་ཆོས་ལུགས། དེང་སང་ཀེ་རི་སི་ཟེར་ལབ་འདུག་གྷི་རི་སི་ཟེར་གི་འདུག་བ། འོ་ད་དེ་ཚོ་གི་ཡང་ཆོས་ལུགས་རྦད་དེ་དམིགས་བསལ་འདྲ་བོ་ཅིག་ཡང་ཡོང་བསྡད་ཀྱི་འདུག་དེ་ནི་ད་གནའ་རབས་ཀྱི་ཡང་དེ་རོམ་གྱི་ཆོས་ལུགས། ད་དེ་རོ་མ་རྒྱལ་ཁབ་དང་ད་ལྟེ་བ་འདྲ་བོ་དེ་ཨི་ཏཱ་ལི་རེད་བ། ད་དེ་ཚོ་ཡིན་ན་ཡང་ཅིག་ཆོས་ལུགས་རྦད་དེ་ལྷ་མ་སྨྲ་བའི་ཆོས་ལུགས་ཡིན་བསྡད་པ་དེ་འདྲས་རེད་འདུག་ད་རྒྱ་ནག་ལ་ཆ་བཞག་ན་དེ་ནི་ཏའོ་སི་གི་ཆོས་ལུགས། ང་ཚོ་ཏའོ་ཅའོ་ཟེར་ལབ་ཀྱི་རེད་བ། འོ་ད་དེ་གི་ཡང་ཁོ་དད་མོས་འདྲ་བོ་ཅིག་བྱས། རྩ་བའི་གི་ཅིག་མི་ཆོས་ཀུན་སྤྱོད་ཐོག་ནས་ཡང་ཁོ་རང་ཚོ་ཅིག་ཚེ་རིང་ནད་མེད་སྒྲུབ་ཡ་དང་། ད་དེ་འདྲས་ཀྱི་ཡང་ཆོས་ལུགས་ཅིག་རེད་འདུག་ད་འདི་ནས་ང་ཚོ་བོད་ཀྱི་ལུང་པར་ཆ་བཞག་ན། དེ་ནས་བོན་གྱི་ཆོས་ལུགས་ཡོད་རེད་བ། སྲིད་པ་བོན་གྱི་ཆོས་ལུགས་དང་གཡུང་དྲུང་བོན་གྱི་ཆོས་ལུགས་གཉིས་འདྲ་བོ་ཡོད་པ་རེད། ད་དེ་ཡང་ལྷ་མང་འདྲ་བོ་སྨྲ་བའི་རིང་ལུགས་རེད་བརྗོད། ད་འབྱུང་བ་རེད། སྐྱེ་འགྲོ་སྲོག་ཆགས་ཚང་མ་ལ་ལྷ་ཡོད་པའི་གི་ཐོག་ནས་འགྲེལ་བཤད་རྒྱབ་སྟངས་ཅིག་ཡོད་རེད་བ། ད་དེ་མ་ཡིན་པ་དེ་ནི་ཉི་ཧོང་འདྲ་བོ་ཆ་མཚོན་ན། ཉི་ཧོང་ཟེར་ན་རི་པིན་ཟེར་བ། དེ་ཚོ་ལ་ཡིན་ན་ཤིང་ཏོ་གི་ཆོས་ལུགས་ཟེར་ན་ཡང་ཁོ་རང་ཚོ་ཆོས་ལུགས་ཅིག་སྲོལ་རྒྱུན་གྱི་ཆོས་ལུགས་ཡོད་རེད། དེ་ནས་སོག་པོ་འདྲ་བོ་བྱས་ན་སོག་པོ་ལ་ཡང་ས་མན་གྱི་ཆོས་ལུགས་ཟེར་ཡ་ཅིག་ཡོང་གི་འདུག་བ། ཉི་མ་དང་ཟླ་བ་དེ་ཚོ་ལ་ཡང་དད་པ་བྱས་བསྡད་མཁན། འོ་ད་ཡོང་གི་འདུག་དམར་ཆུ་བོད་དེ་ཉིད། འོ་ད་དེ་ཚོ་རེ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 ་འདི་ད་དེ་ཚོ་གི་སྐྱབས་སུ་འགྲོ་ཚུལ་སྐྱབས་ཡུལ་དུ་དེ་ཚོ་ཞིག་ཞུ་དགོས་ན་དེ་ནི་མང་ཐག་ཆོད་ཅིག་རེད། ཡིན་ན་ཡང་ད་དེ་ཚོ་སྐབས་སོ་སོའི་ལུང་པ་སོ་སོ་གི་སྤྱི་ཚོགས་ཀྱི་དགོས་མཁོ། མིའི་སེམས་ཁམས་ཀྱི་དགོས་མཁོ། ད་དེ་འདྲའི་བསྡད་ནས་དེ་ཚོ་བྱུང་། དེ་ཚོ་ལ་དད་པ་བྱས། དེ་ནས་ཡུན་རིང་པོ་ཅིག་གི་བར་དུ་དེ་ཚོ་གནས། ད་ལྟ་ཡིན་ན་ཡང་གང་ལ་གང་འཚམ་གྱི་རྒྱུན་འདྲ་བོ་ཡོད་བསྡད་པ་རེད། ད་དེ་ནས་བྱེ་བྲག་འདྲ་བོ་བཤད་པ་ན་འཛམ་གླིང་གི་ཆོས་ལུགས་ཟེར་ད་ཆེ་ཤོས་འདྲ་བོ་གསུམ་ཟེར་ལབ་ཐུབ་པ། སྔོན་མ་ཡིན་ན་དེ་ནས་ཡེ་ཤུའི་ཆོས་ལུགས། འོ་དེ་ནས་ཨི་སི་ལམ་ཁ་ཆེའི་ཆོས་ལུགས། ནང་པའི་ཆོས་ལུགས། འོ་དེ་རེད། ད་དེ་ནས་དུས་ཕྱིས་སུ་འདྲ་བོ་བཤད་ན་ཧིན་དུ་ཆོས་ལུགས་དེ་ད་ཁྱབ་ཆེར་ཞེ་པོ་ཅིག་ཕྱིན་ནས། དེ་ནས་འཛམ་གླིང་གི་ཆོས་ལུགས་གྲས་འཛམ་གླིང་ཆོས་ལུགས་ཆེན་པོ་བཞི་ཟེར་ཅིག་འོ་དེ་འདྲས་ཡོང་བསྡད་ཀྱི་འདུག་འོ་དེ་རེད། ད་ཧིན་དུ་ཆོས་ལུགས་དེ་ཁོ་རང་དད་མོས་བྱེད་མཁན་དེ་རྒྱ་གར་གྱི་མི་དེ་འཛམ་གླིང་ག་ས་ག་ལ་ཅིག་ཁྱབ། དེ་ནས་ཁོ་ཚོ་དེའི་སྒང་ལ་ཡོ་ག་དེ་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་རེད་བ། ད་ཡོ་ག་དེ་མི་གི་ཅིག་ཚེ་རིང་ནད་མེད་ལ་དཔེ་ཕན་ཐོགས་ཆེན་པོ་ཅིག་ཡོད་བསྡད་པ། ཅིག་བཅོས་དཀའ་བའི་ན་ཚ་དེ་ཚོ་ཡིན་ན་དེ་འདྲས་ཀྱི་ཡང་རྩ་རླུང་གི་སྒོམ་རིམ་དེ་ཚོ་ལ་བརྟེན་ནས་ཡང་བཅོས་སོང་བ། དེ་ལ་བརྟེན་ནས་དད་མོས་བརྒྱབ་པ། འོ་དེ་འདྲས་ཀྱི་ཐོག་ནས་དེ་ནི་ཉེ་རབས་འདྲ་བོ་བྱས་ན་འཛམ་གླིང་ཆོས་ལུགས་ཆེན་པོ་བཞི་ཟེར་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་ད་དེ་ཁྱབ་ཆེ་ཤོས་ཅིག་ཡིན་པའི་ཆ་ནས་ཐོགས་སོང་རེད་འདུག་ད་ད་ལྟ་འཛམ་གླིང་ཆོས་ལུགས་དེ་ཚོ་གི་ཚང་མ་ལ་ཡང་ད་ལྟ་གོང་དུ་ཞུས་པ་དེ་ཚོ་ཚང་མ་ལ་ད་ཅིག་སྐྱབས་སུ་འགྲོ་བའི་ཡུལ་དང་སྐྱབས་སུ་འགྲོ་ལུགས་དང་། ད་དེ་ཚོ་གི་དཀོན་མཆོག་གི་ངོས་བཟུང་སྟངས། ད་དེ་འདྲའི་ཐོག་ནས་བཤད་སྟངས་མ་འདྲ་བ་རེད་མ་གཏོགས། ད་ཚང་མ་ལ་ཅིག་སྐྱབས་འགྲོ་གི་རྣམ་གཞག་དེ་ཡོད་བསྡད་པ་གཅིག་རེད། ད་སོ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 ་གི་དེ་ལ་ཡང་སྐྱབས་སུ་འགྲོ་དགོས་པའི་རྒྱུ་མཚན་དེ་ཡིན་ན་ཡང་། ད་ཆོས་ལུགས་སོ་སོ་ཚང་མའི་ནང་བཤད་ཡོད་རེད། འཁོར་བ་དང་ངན་སོང་གཉིས་ཀྱི་འདྲ་བོ་ཅིག་བཤད་ནས་འཁོར་བའི་སྡུག་བསྔལ་དེ་ཚོ་བཤད། ངན་སོང་གི་སྡུག་བསྔལ་ལས་བཤད། ད་དེ་ནས་དེ་ལ་ཡང་ཐར་དགོས་པ། ཐར་དགོས་ན་དེ་སོ་སོ་གི་ད་ཆོས་གཞུང་གི་བྱེད་པ་པོ་ཟེར་བ་རེད། དཀོན་མཆོག་དེ་ལ་དད་དགོས་པ། ད་དེའི་ལྡན་ཞེས་པའི་གསུང་རབ། འོ་ད་དེ་ལ་ཅིག་སྲུང་བརྩི་ཞུ་དགོས་པ། འོ་ད་དེ་ཅིག་གསུང་རབ་ནང་ལོགས་ལ་ཁྲིམས་ཁ་སང་གོང་དུ་ཞུས་ཡིན་པ། འོ་ད་ཁྲིམས་དེ་ཚོ་གི་སྲུང་ན་དེ་སྡུག་བསྔལ་ལས་སྐྱོབ་ནུས་པ། ད་དེ་འདྲ་གི་ཡིད་ཆེས་བྱེད་དགོས་པ་དེ་གཅིག་མཚུངས་འདྲ་བོ་ཅིག་གི་རང་བཞིན་ཅིག་ཡོད་བསྡད་པ་རེད་བ། ད་དེ་ནས་ཁ་སང་གོང་དུ་ཇིའུ་ཆོས་ལུགས་ཀྱི་སྐོར་དེ་ཞུས་པ་རེད་བ། ཇིའུ་ཆོས་ལུགས་དེ་ད་ལྟ་བྱས་ན་ཁྱབ་ཁོངས་ཆུང་ཤོས་རེད། དེ་ནས་ཁྱབ་ཁོངས་ཆེ་ཤོས་ཀྱི་ཡེ་ཤུ་གི་ཨ་མ་འདྲ་བོ་དེ་ཁོ་རེད་དོ། རྗེས་སུ་དེ་ནས་ཁོ་ཆུང་ཆུང་བྱས། ད་ཁོ་རང་ལ་བྱུང་བའི་ཡེ་ཤུ་དེ་དེ་ནས་ད་འཛམ་གླིང་རང་བཞིན་གྱི་ཆོས་ལུགས་ཆེ་ཤོས་འདྲ་བོ་ཅིག་ཆགས་སོང་རེད་བ། འོ་དེ་དུས་དེ་ནས་འདི་ཅིག་བཤད་དགོས་རེད། ད་ཁོའི་གི་ཁ་སང་གོང་དུ་ཞུས་པ་རེད་བ། འོ་དེ་ཇིའུ་གི་དེའི་བྱེད་པ་པོ་དེ་རྟག་པ་རང་བྱུང་གི་དཀོན་མཆོག་ད་ཁེར་རྐྱང་གཅིག་གཅིག་པུ་གཅིག་བྱེད་པ་པོ་གཅིག་རང་འདུག་མཁན་དེ་རེད་བ། ད་དེ་གི་མ་ང་ཚོ་འགྲོ་བ་མི་ལ་བསྟན་བཞག་པའི་གི་ད་ལམ་སྟོན་ཟེར་བ་རེད་བ། དེ་གསུང་རབ་དེ་ལ་ད་ཚན་པ་དེ་འདྲ་ཆུང་ཆུང་དེ་འདྲ་མང་པོ་ཡོད་རེད་དེ། ད་དེའི་ནང་ལོགས་ཀྱི་ཚུར་གཅིག་སྒྲིལ་འདྲ་བོ་རེད། ད་ཁོང་ཚོ་ཚབ་མཚོན་རང་བཞིན། འོ་ད་བྱིན་རླབས་ཅན་འདྲ་བོ་གཅིག་དེ་དོ་ཁ་ར་ཟེར་ཡ་དེ་ཡིན་ཟེར་གི་འདུག་འོ་ད་དེ་དོ་ཁ་ར་ཟེར་ཡ་དེ་ད་ག་རེ་ཟེར་ན་བྱེད་པ་པོ་གི་དེ་ནས་སློབ་དཔོན་མོ་སུ་ཟེར་ཡ་དེ་ལ་གནང་བའི་གི་ད་དེ་རེད། ཡིག་ཆ་བཀའ་ལུང་། ད་དེ་ཕྱིས་སུ་མ་མི་ལ་སྤེལ་ཡོང་དུས་དེ་ཁྲིམས་ཆགས་ནས། ཁ་སང་གོང་དུ་ཁྲིམས་བཅུ་ལ་སོགས་པ་ཡོད་པ་ད་ག་རང་ཆགས་པ་རེད། ས་ཇིའུ་གི་རྗེས་འཇུག་པ་ཚོ་དངོས་འབྲེལ་གྱི་ད་སྐྱབས་ཡུལ་དེ་འོ་ད་ག་ཆགས་པ་རེད་ཟེར་ན། དེ་ནས་ད་གསུང་རབ་ཟེར་གི་ཡོད་ན་འདྲ། དེ་གི་བརྗོད་དོན་གྱི་ད་ལྷའི་བཀའ་ཁྲིམས་ཁ་སང་བཅུ་པ་བཅུ་ཞིག་འདུག་བ། འོ་ད་དེ་ཚོ་གཙོ་བོ་ཆགས་ཏེ། ད་དེ་སུ་འདྲ་གཅིག་གི་ཡིན་ན་ད་དེ་དཔེ་ཆ་དེའི་ནང་ལ་བཤད་བཞག་པ་དེ་ལ་སྐྱབས་སུ་འགྲོ་དུས་ད་གསུང་རབ་ཀྱི་སྙིང་པོ་དེ་ཚོ་རང་གི་རྒྱུད་ལ་ཚུར་ཉམས་ལེན་བྱས་ནས། འོ་དེ་ད་དེ་ལ་ཅིག་དགའ་ཞེན་དང་བརྩེ་བ་འདྲ་བོ་དེ་འདྲ་གི་དཔེ་དད་མོས་ཆེན་པོ་སྐྱེས་ནས། དེ་ནས་སོ་སོ་གི་སྐྱབས་ཡུལ་བྱེད་པ་པོ་དེ་ནམ་ཡང་བློས་མི་གཏོང་བ། འོ་ད་དེ་འདྲས་ཅིག་ཆགས་ནས། ད་དེ་གསུང་རབ་དེ་ཁྱེད་ཀྱིས་ད་ང་ལ་ཕྱོགས་ཀུན་ཏུ་བྱིན་གྱིས་བརླབ་རོགས་ཞེས་ཟེར་འདྲ་བོ། བྱིན་གྱིས་བརླབས་སོང་ན་དེ་ནས་དེ་བརྗོད་དོན་དེ་ལ་དེ་ནས་དཔེ་དེ་ག་ཚད་ཅིག་བརླབས་ཐུབ་རུང་མ་ཐུབ་རུང་ཧ་འདར་དེ་གཙོ་བོ་མིན་པ། ད་སྙིང་པོ་འདྲ་བོ་དེ་དེ་ལ་ད་དད་མོས་བྱས་ནས། ད་གསུང་རབ་དེ་ད་དཔེ་དེ་ལྷ་གིས་གནང་བཞག་པའི་གི་ད་ལམ་སྟོན་རེད་བ། འོ་དེ་ཡིན་དུས་དེ་ཅིག་དེ་གི་ཤེས་རབ་དེ་ལ་བརྟེན་ནས། དེ་ནི་སོ་སོས་ཡག་པོ་ཅིག་ཆགས་པ་ཞིག་གི་དེ་རེད། དེ་རེད་དོ། དེ་ཡིན་དུས་ད་དེ་འདྲ་བོ་ཅིག་གི་ཐོག་ནས་དཔེ་ཡིད་ཆེས་བློས་འཁེལ་གྱི་མྱོང་བ་འདྲ་བོ་ཅིག་འཕེལ་སོང་པ་ཡིན་ན། འོ་ད་དེ་འདྲས་ཅིག་གི་ངོས་ནས་ཡིད་ཆེས་འདྲ་བོ་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་སོང་ན། དེ་ཡིན་དུས་དེ་ནས་གསུང་རབ་ཀྱི་དེ་བྱིན་རླབས་འདྲ་བོ་དེ། འོ་ཡེ་ཤེས་དེ་ཁྱེད་རང་གི་ཀློང་དུ་ཐིམ་ཡོང་གི་རེད། ད་དེ་འདྲའི་གི་བསྟན་པའི་སྙིང་པོ་དེ་སོ་སོའི་རྒྱུད་ལ་ཞུགས་ནས་ད་བཅོས་མ་མིན་པའི་ཡེ་ཤེས་སྐྱེས་སོང་ན། ད་རྫོགས་པ་ལས་བྱུང་བ་ཡིན་ན་རེད། རྫོགས་པ་ལས་བྱུང་བ་མ་ཡིན་པ་ཡིན་ན་རེད། གང་ལྟར་གནོད་བྱ་དེ་ཚོ་ཚང་མ་ལས་གྲོལ་ནས། འོ་དེ་འདྲའི་ཅིག་དཀའ་ངལ་ལས་གྲོལ་ཐུབ་ཀྱི་རེད་ཟེར། ལྟ་བུ་ཅིག་གྲོལ་ཐུབ་པ་དེ་ད་བྱེད་པ་པོ་གི་ཐུགས་རྗེ་ཡེ་ཤེས་ཟེར་བ་རེད་བ། འོ་དེ་རེད་ཟེར། མཐའ་མེད་པ་ཡིན་དུས་ད་དུས་དང་གནས་སྐབས་ཀུན་ཏུ་ཁྱོད་རང་གི་ཕྱོགས་ལ་ཡོད་བསྡད་པ་ཅིག་རེད་ཟེར་བསྡད་པ་ཅིག་རེད་ཟེར། ད་དེ་འདྲས་ཀྱི་མར་བསླབ་བྱ་རྒྱབ་ཡོང་གི་ཡོད་ས་རེད་བ། འོ་བསླབ་བྱ་རྒྱབ་ཡོང་གི་རེད། ད་དེ་ཟེར་ཡིན་དུས་དེ་ནས་ཁོ་ཚོ་གི་སྐྱབས་སུ་འགྲོ་སྟངས་དེ་ལ་གཉིས་ཆགས་ནས། ཅིག་གསུང་རབ་ཁོག་ཏུ་ཞུགས་ནས་དེ་ནས་གསུང་རབ་དེ་ལ་རྒྱབ་ཡུལ་ལ་བརྟེན་པ་འདྲ་བོ་ཅིག་ཐོག་ནས་འགྲོ་ཡ་དང་། གསུང་རབ་ཀྱི་སྙིང་པོ་ནང་ལོགས་ལ་ཕར་འཛུལ་མ་ཐུབ་ན་དེ་རིམ་ནས་བསླབས་ནས། དེ་ནས་ད་གསུང་རབ་དང་ང་གཉིས་གཅིག་ཏུ་མཉམ་དུ་བྲིས་ནས་འགྲོ་ཡ་དེ། འོ་དེ་ཡིན་ཟེར། ད་ཁོ་ཚོའི་གི་ཆོས་གཞུང་ནང་ལོགས་ལ་ད་དེ་འདྲས་ཀྱི་འགྲེལ་བཤད་བརྒྱབ་ཡོད་རེད་ཟེར། དེ་འདྲས་གསུངས་གནང་འདུག་ད་ང་ཚོས་སྔོན་ལ་ཤེས་དགོས་ཡ་དེ་རེད་འདུག་འོ་ཡ། ད་དེ་ཚོ་མ་ཤེས་ན་ནང་པ་དང་འདྲ་བའི་ཆ་དང་མི་འདྲ་བའི་ཆ་དེ་དབྱེ་བ་ཕྱེ་ཤེས་ཀྱི་མ་རེད་བ། ཚང་མ་འདྲ་བོ་འདྲ་བོ་རེད་བསམ་གི་རེད་བ། འོ་དེ་འདྲས་རེད། ད་དེ་ག་ནང་བཞིན་ང་ཚོ་ཨི་སི་ལམ་རེད། མིང་ངོ་མ་ད་ང་ཚོས་བཏགས་བཞག་པ་དེ་ཁ་ཆེ་རེད་བ། ད་ཁ་ཆེ་ཆོས་ལུགས་མཚོན་པ་ཡིན་ན་དེ་ནི་རྟག་པ་རང་བྱུང་གི་ད་བྱེད་པ་པོ་ཅིག་ཡོད་རེད་ཡང་། འོ་ད་དེ་གི་ཨ་ལ་ཟེར་ཅོ། ད་དེ་རྦད་དེ་ནུས་པ་ཐམས་ཅད་ཀྱི་ཕ་རོལ་ཏུ་ཕྱིན་ལྡན་གྱི། ད་དེ་མི་མཁྱེན་པ་མེད་པ་ཐམས་ཅད་མཁྱེན་པ་ཡིན་པ། ད་སྣང་སྲིད་ཀྱི་ཆོས་ཐམས་ཅད་ཁ་ལོ་བསྒྱུར་ཐུབ་མཁན། གཞན་གང་ལ་ཡང་ལྟོས་མི་དགོས་པ། ད་ཁེར་རྐྱང་ཚུགས་ཐུབ་རང་བཞིན་ཅན་ཅིག་རེད། ད་དེ་ཁོང་བྱང་སེམས་ཅན་ཅིག་ཡིན་དུས་དེ་ནི་ང་ཚོ་གི་སྟོན་པ་ཆགས་པ་རེད། ད་མཚན་ང་ལ་ཨ་ལ་ཟེར་རོ། ཨ་ལ་ཧ་འདྲ་བོ་འདྲ། ཧ་སྒྲ་རིང་པོ་མ་ནི་ནི་བའི་དགོས་ས་རེད། རྒྱ་སྐད་ནང་ལ་ཨེན་ལ་ཟེར་བྲིས་པ་རེད་བ། ང་ཚོ་ལྷ་སའི་ཁ་ཆེ་དེ་ཚོ་ཨ་ལ་ཟེར་ལབ་ཀྱི་འདུག་འོ་དེ་རེད། ད་དེ་དེ་འདྲ་ཅིག་གི་རེད། ད་དེ་ང་ཚོ་བློ་གང་གིས་ཀྱང་རེག་ཏུ་མེད་པ་དེ་འདྲ་འདི་ཨ་ལ་གི་རྣམ་པ་དང་ཅིག་མཚན་ཉིད་འདྲ་བོ་འདི་རེད་ཟེར་ལབ་དོན་ཡང་ཅིག་ཡོད་མ་རེད་ཟེར། ཡིན་ན་ད་དཀོན་མཆོག་གི་བློ་དེ་གིས་ད་དེ་མ་ཁྱབ་ས་ཅིག་མེད་པ་པའི་ཀུན་ལ་ཁྱབ་སྟེ་ཡོད་རེད་ཟེར། དེ་འདྲ་ད་དེ་ཨ་ལ་ཟེར་དེ་ལ་འགྲེལ་བཤད་མང་པོ་ཡོད་རེད་ཟེར་ལབ་འདུག་ཁོ་རང་ཚོ་སྐད་ཡིག་ནང་ལོགས་ལ། ད་དོན་དངོས་ཐོག་ལ་བྱས་ན་ཅིག་ཕལ་ཆེ་བ་དེ་བྱང་སེམས་ཅན་ཟེར་ཅིག་ལ་ད་འབྲེལ་བ་ཡོད་རེད། ཁོང་གི་བྱང་སེམས་དེ་འཁྲུངས་ནས་དེ་ནས་མ་ཆོས་བསྟན་གནང་ཡོང་རེད་པ། འོ་དེ་རེད། ད་དེ་ཡིན་དུས་ང་ཚོས་དེ་ལ་སྐྱབས་སུ་འགྲོ་དུས་ད་ཨ་ལ་ལ་མཆོད་པ་ཕུལ་ནས་ད་དེ་ལ་གསོལ་བ་བཏབ་ན་དེ་ནས་གནས་སྐབས་མཐར་ཐུག་ཏུ་ཅིག་བྱམས་པས་སྐྱོང་གི་རེད། དེ་སྒྲོལ་མ་ཡང་དག་པ་དེས་བསྟན་ཡོང་གི་རེད། ད་ཁོང་གི་སོ་སོའི་དེ་གང་ཡར་སྐྱེལ་མར་སྐྱེལ་དེ་ཁོང་གི་ལག་ལ་ཡོད་རེད། འོ་དེ་རེད། ད་འདི་ཨ་ལ་ཟེར་སྦྱོར་བ། ཨ་ལ་ཟེར་ཡ་དེ་དེ་སྐད་ཆ་དེ་ཐ་སྙད་དེ་ལུང་པ་སུའི་སྐད་རེད་ཟེར་ན་དེ་ཨ་རབ་ཀྱི་སྐད་རེད་ཟེར་གི་འདུག་བ། ད་དེ་དོན་དག་འདི་དེ་བྱེད་པ་པོ་གཅིག་པུ་བ་གཅིག་རྟག་གཅིག་རང་དབང་ཅན་གྱི་ལྷ་གཅིག་འོ་ལྷ་གཅིག་ཟེར་ཡ་དེ་གི་དོན་ཡིན་པ། ད་དེ་ཡིན་དུས་ཁོ་ཚོའི་ཆོས་ལུགས་འདི་གི་འོ་ད་རྟག་པ་རང་བྱུང་གི་ད་དེ་ལྷ་གཅིག་མ་གཏོགས་ཁྱོན་ནས་ཁས་ལེན་གི་མ་རེད། ཁོ་ཚོ་ལྷ་གཅིག་སྨྲ་བ་རེད་བ། འོ་དེ་རེད། དེ་ཡིན་དུས་ལྷ་མང་པོ་ཁས་ལེན་གི་མ་རེད་བ། ད་ལྷ་གཅིག་དེ་ཨ་ལ་རེད། ཨ་ལ་ལ་ད་སྐྱབས་གནས་དེ་འདྲས་ཅིག་རྩ་བ་ནས་ཡོད་མ་རེད་ཟེར་ས་སྟེང་གནང་གི་ཡོད་ལ། འོ་དེ་འདྲས་ཀྱི་ངོས་འཛིན་ཞུས་ནས། ད་དེ་ལྷག་པ་ཅིག་དང་དེ་ལས་གཞན་པ་ཡོད་པ་ཟེར་ན་དེ་རྩ་བ་ནས་འགྲིག་གི་མ་རེད་ཟེར་ནས། དེ་ལ་དད་པ་བྱས་ན་དེ་བས་ཀྱང་འགྲིག་གི་མ་རེད། འོ་ད་དེ་འདྲས་ཀྱི་རྣམ་གཞག་ཡོད་བསྡད་པ་ཅིག་རེད་དོ། ད་ཨ་ལ་གི་ད་ད་ལྟ་ང་ཚོས་རྟེན་འབྲེལ་གྱི་རང་བཞིན་ཟེར་བ་རེད་བ། སྣོད་བཅུད་ཀྱི་ཆོས་དེ་ཚོ་ཐམས་ཅད་བཀོད་སྒྲིག་བྱས་ཡོད་རེད། བཀོད་སྒྲིག་བྱས་ཡོད་རེད་དེ་ནི་ཁོ་རང་ནི་གང་ལ་ཡང་ཅིག་ལྟོས་མི་དགོས་པར་རང་རྐྱ་བ་གནས་བསྡད་པ་དེ་འདྲ་ཞིག་རེད། ལྟོས་མེད་རང་རྐྱ་ཁྱེད་དངོས་གནས་བྱས་ན་ལྟོས་བཅས་ཡིན་དགོས་ཀྱི་རེད་བ། རེད་དེ་དེ་འདྲ་ཞིག་མ་རེད། ལྐོག་གྱུར་འདྲ་པོ་ཞིག་རེད། འོ་དེ་རེད། དེ་ནས་ཁོང་ཚོ་གི་ལུང་གི་ནང་ལོགས་ག་རེ་གསུངས་ཡོང་གི་རེད་ཟེར་ན། འོ་དེ་ནས་ཁོང་ནི་དེ་ལྷ་དེ་གཅིག་ཁོ་ན་རེད། རྟག་པའི་གི་རང་བཞིན་རེད། ཚུགས་ཐུབ་ཏུ་གྲུབ་བསྡད་པ་ཅིག་རེད། ད་ཁོང་ནི་གང་ལྟར་ཅིག་རང་བཞིན་གྱིས་སྐྱེས་པ་མིན་ན་ཡང་དེ་ནས་མིན་དེ་འདྲ་ཅིག་མ་རེད་ལ། གང་ཞིག་གི་ཡང་ཁོང་འདྲ་བ་ཅིག་སྐྱེས་པར་ཡང་འགྱུར་ཐུབ་ཀྱི་མ་རེད། ཁོང་ལྟ་བུ་ཅིག་གང་ན་ཡང་ཡོད་མ་རེད། ད་དེ་འདྲས་གསུངས་པ་རེད། གསུངས་ཡོང་དུས་ད་ལུང་དེ་ལ། དེ་ལུང་རེད་པ། དེ་ལུང་ཡིན་དུས་ད་ལུང་དེ་ལ་ཡིད་ཆེས་བྱས་ནས། ད་དེ་རྗེས་འཇུག་གི་དོན་ཚོ་གི་དེ་ནས་དམ་པའི་གསུང་རབ། ཁོ་རང་ཚོ་སྐད་ལ་ཀོ་རན་ཟེར་བ། རྒྱ་སྐད་ལ་ཀོ་ལན་ཅིང་ལ་ཟེར་བསྒྱུར་འདུག་འོ་དེ་ལུང་སྟོན་པ་དེ་པོ་དེ་སུ་རེད་ཟེར་ན། དེ་ནས་ད་མ་མ་ཐར་ཟེར་གསུངས་འདུག་ཁ་ཤས་ནང་ལ་ཁ་ཤས་ཟེར་བ་རེད། མ་མ་ད་མང་ཆེ་ནང་ལ་མ་མ་ཐར་རེད་པ། འོ་དེ་ཁ་ལ་ཉན་དགོས་ཀྱི་རེད། དེ་ཁོང་གི་བཀའ་ལ་ཉན་ནས་མ་གསུངས་ཡོང་རེད་པ། འོ་དེ་དུས་བྱེད་པ་པོ་ཨ་ལ་དེ་ལ་ད་ཡིད་ཆེས་བྱས་ནས། འོ་ད་དེ་གི་ང་ཚོ་ལ་ལམ་སྟོན་གནང་བཞག་པའི་གི་བཀའ་ཁྲིམས་དེ་ད་ཚུལ་བཞིན་ཉམས་སུ་བླང་བ་ཡིན་ན། དེ་ནས་བྱེད་པ་པོ་དེ་གི་སོ་སོའི་སྡུག་བསྔལ་ཐམས་ཅད་ལ་ཡང་སྐྱབས་འགྲོ་བ། དེ་ནས་ཡིད་ཆེས་བརྟན་པོ་བྱེད་དགོས་པ། ད་དེ་ཁོང་ཚོ་གི་སྐྱབས་སུ་འགྲོ་ལུགས་དེ། འོ་དེ་དེ་འདྲས་འདྲ་པོ་ཅིག་འོ་དེ་ཆགས་བསྡད་ཀྱི་འདུག་ད་དེ་ཁོང་གི་བཀའ་ནང་བཞིན་མ་བསྒྲུབས་པ་ཡིན་ན། དེ་ནས་ཁོང་གི་མ་ར་ཨ་ནི་མ་ངན་སོང་དུ་གྱུར་པ། ཡང་ན་དམྱལ་བའི་གནས་སུ་མ་སྐྱེ་བར་འགྱུར་པ། འོ་ད་དེ་འདྲས་ཅིག་དེ་ནས་ད་ཁོང་གི་བཀའ་ནང་བཞིན་བསྒྲུབས་པ་ཡིན་ན། དེ་ནས་ཡར་དེ་ནས་ལྷ་གནས་ཟེར་ན་རེད། ནི་དག་པའི་ཞིང་ཟེར་ན་རེད། འོ་ད་དེ་ལ་བྱས་ནས་ཁོང་གི་འཁོར་དུ་གཏོགས་པ། འོ་ད་དེ་འདྲས་ལ་ཡང་ཨ་ནི་སྐྱེ་བར་བྱེད་པ། ད་ང་ཚོ་སྐད་ཆ་འདྲ་པོ་བྱས་ན་ཡར་ཞིང་ཁམས་ནས་འདྲེན་པ། འོ་ད་དེ་འདྲས་ཀྱི་སྐྱབས་འཇུག་འདྲ་པོ་གནང་ཡོང་གི་རེད། ད་དེ་འདྲས་གསུངས་འདུག་ད་འདི་ཚོ་སོང་འགྲོ་ཡིན་ན་རྣམ་གཞག་ཉུང་ཉུང་ཅིག་དཔེ་ཆ་ཉུང་ཉུང་ཅིག་མ་གཏོགས་དེ་འདྲས་ཅིག་གཞི་ལམ་འབྲས་གསུམ་རྣམ་གཞག་རྒྱ་ཆེན་པོ་ཞེ་དྲག་བསླབ་མ་དགོས་པའི་གི་ཞེ་སྟབས་བདེ་བོ་ཅིག་གི་ཐོག་ནས་དེ་གང་གསུངས་བཞག་པ་དེ་ལ་ཉན་བསྡད་ན་ཨ་ནི་འགྲིག་བསྡད་པ། ད་སྐྱབས་སུ་མཆི་ཟེར། འོ་ཐུགས་རྗེས་གཟིགས་ཟེར། དེ་ནས་གསོལ་བ་སྨོན་ལམ་བཏབ་ན་དེ་ནང་བཞིན་སྒྲུབ་བསྡད་ན་འོ་འགྲིག་བསྡད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་ས་རེད། དེ་ཞིབ་ཆ་འདྲ་པོ་བྱས་ན་ད་དེ་ཁོང་ཚོ་གསུང་རབ་དེ་འདྲ་ཡོད་རེད་པ། ཀོ་རན་ཟེར་ཡ་འདྲ་བོ། ད་དེ་ཚོའི་ནང་ལ་མར་ཞིབ་ཆ་མང་པོ་འབྱུང་དགོས་རེད་པ། ད་འདི་ནས་ཅིག་གནས་ཚུལ་མ་གཏོགས་ཞུ་ཐུབ་ཀྱི་མ་རེད་པ། ད་ཡེ་ཤུའི་ལུགས་དེ་ད་ལྟ་ཇིའུ་དང་ཡང་ཅིག་ཁ་ཆེ་དེ་ཏོག་ཙམ་མི་འདྲ་བ་ཅིག་རེད་གསུངས་བཞག་འདུག་ད་འདིའི་སྐབས་ལ་ཁོ་ཚོ་གི་འཇིག་རྟེན་བཀོད་པ་པོ་ཟེར་ན་འདྲ། སྣང་སྲིད་ཀྱི་བདེ་སྡུག་མར་བཀོད་སྒྲིག་གནང་མཁན་དེ་རྟག་པ་རང་བྱུང་གི་ད་བྱེད་པ་པོ་གཅིག་མ་གཏོགས་ལྷ་གཅིག་མ་གཏོགས་མེད་ཟེར་དེའི་ཐོག་ནས་ད་ཁོ་ཚོ་གཅིག་པ་འདྲ་བོ་ཆགས་བསྡད་པ་ཡིན་ན། དེ་གཅིག་གི་རང་བཞིན་ལ་དེ་ནས་རྣམ་པ་གསུམ་ཡོད་རེད། ད་དེ་ལས་འོ་དེ་འདྲས་ཀྱི་འགྲེལ་བཤད་བརྒྱབ། ད་ཁ་སང་གོང་དེ་དེ་ཞུས་པ་རེད་དེ། དེ་ཡིན་དུས་ད་འདི་དོན་དག་དུ་མ་འགྲེལ་བཤད་རྒྱག་ཐུབ་མཁན་ལས་སླ་པོ་ཅིག་རྩ་བ་ནས་མ་རེད་ཟེར་དེ་འདྲས་གསུང་གི་ཡོད་རེད། ད་དེ་ངོ་མ་འདྲ་ཅིག་ག་རེ་བཤད་དགོས་རེད་ཟེར་ན། དེ་ད་བྱེད་པ་པོ་དེ་དཀོན་མཆོག་ཟེར་ང་ཚོ་བཏགས་འདུག་བ། བྱེད་པ་པོ་ཟེར་དེ་རེད་བ། འོ་དེ་ད་དེ་ནི་དེ་ལ་དང་དམ་པའི་ཡེ་ཤེས་ཟེར་ན་འདྲ་ཐུགས། འོ་དེ་ནི་ད་དཀོན་མཆོག་ཟེར་ན་བྱེད་པ་པོ་བུ། འོ་དེ་སྟོན་པ་ཡེ་ཤུ་དེ་གསུམ་ཆགས་ཏེ་ཡོད་རེད། ད་གང་ཟག་གསུམ་དུ་བྱེད་པོ་དེ་ལྷ་གཅིག་གི་ངོ་བོར་གྲུབ་སྟེ་རེད། ཚུལ་དུ་ངོ་བོ་ཆ་ནས་གཅིག་པ་རྣམ་པའི་ཐོག་ནས་ཅིག་མི་འདྲ་བ་འོ་ཅིག་འདུག་སེ་རེད། གང་ཟག་གསུམ་ལ་ཐ་དད་ཀྱི་ཁྱད་པར་ལྡན་ཡང་། དེ་ནས་ད་དུང་ངོ་བོ་དེའམ་འདི་རྫས་ནི་གཅིག་པ་ཆགས་ཏེ་ཡོད་རེད། གཅིག་གི་རང་བཞིན་གང་ཡིན་པ་དང་འོ་གཅིག་གི་ངོ་བོར་གྲུབ་བསྡད་པ་དེ་འདྲ་ཅིག་རེད། གཅིག་གི་ངོ་བོར་གྲུབ་པ་ལ་དེ་ནས་གང་ཟག་གསུམ་ཡོད་པ་དེ་འདྲ་ཅིག་ང་ཚོས་ཅིག་སྐུ་གསུམ་བཤད་པའི་ཆུང་ཁྲ་ཞིག་མར་ལབ་ཡོད་ས་རེད། ངོ་བོ་གཅིག་ལས་ལྡོག་པ་ཐ་དད་པའི་བཟོ་འདྲ་ཞིག་མར་དེ་འདྲ་ཅིག་བཤད་ཡོད་ས་རེད་བ། འོ་དེ་འདྲ་བཤད་ཡོད་རེད། ད་འདི་ང་ཚོ་བོད་སྐད་རང་གི་ཁ་ཐུག་འདྲ་བོ་ཅིག་ཕར་བསམ་བློ་བཏང་ན་འདི་འདྲ་རེད་གསུང་གི་འདུག་དེ་ལྷ་གཅིག་གང་ཟག་གསུམ་དུ་ཡོད་པ་སྨྲས་པ་ཟེར། འོ་ད་དེ་རེད། སེམས་གསུམ་ལུས་གཅིག་ན་ཅིག་ལབ་གི་འདུག་བ། བསམ་ཞིང་ཡིད་བྲིས་ནས་ཅིག་འོ་ད་འདི་བཟོ་འདྲ་ཆགས་ཡོད་རེད་ཟེར་དེ་འདྲ་གི་འགྲེལ་བཤད་རྒྱག་གི་འདུག་ད་འདི་རྣམ་གཞག་འདི་ཚོ་ཁོང་ཚོ་ཡེ་ཤུ་གསར་མ་དེ་ཚོ་བོར་བ། ད་ཁོང་ཚོ་འགྲེལ་བཤད་འདྲ་བོ་རྒྱབ་དུས་དེ་འགྲེལ་བཤད་རྒྱག་ཡར་དཀའ་ལས་འདྲ་བོ་ཅིག་འཕྲད་ནས་དེ་འགྲེལ་བཤད་རྙོག་འཛིང་ཅིག་ཆགས་པ་རེད། སྤྱིར་ཟེར་ན་ད་མཁས་པ་རེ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 ་འགྲེལ་བཤད་རྒྱག་གི་རེད་བ། ད་ཁོང་ཚོ་ནང་སྲིད་ནང་སྲིད་ཀྱི་ང་ཚོ་གཞུང་ཁ་ཤས་དེ་འདྲ་ཡོད་རེད་བ། མི་བླ་མ་རེ་རེ་འགྲེལ་བཤད་རེ་རེ་འདྲ་བོ་རྒྱབ་ཡོང་པ་ནང་བཞིན། འོ་དེ་འདྲའི་གི་འགྲེལ་བཤད་རྒྱབ་སྟངས་ཡོད་རེད། དེ་ཡིན་དུས་དེ་འདི་ལ་བརྟེན་ནས་ཁོང་ཚོ་དང་མི་འདྲ་དེ་ཇིའུ་དང་ཇིའུ་ཆོས་ལུགས་དང་ནི་ཁ་ཆེ་ཆོས་ལུགས་དང་མི་མཐུན་པའི་གི་གནད་དོན་འོ་ད་འདི་འདྲའི་འདྲ་བོ་ཅིག་ཐོག་ནས་དེ་ཆགས་པ་དང་། ད་འགྲེལ་བ་རྒྱབ་སྟངས་དེ་ལ་ཡང་ཁོ་ཅིག་ཡེ་ཤུ་ནང་ཁུལ་ནས་ཅིག་ཁས་ལེན་མི་ལེན་སྣ་ཚོགས། ད་ཁས་ལེན་མཁན་གྱི་གྲས་ལ་ཡིན་ན་ཡང་འགྲེལ་བ་རྒྱབ་སྟངས་དེ་ཚོ་ལ་ཡང་ཏོག་ཙམ་མི་འདྲ་བ་འོ་དེ་དེ་འདྲའི་འདྲ་བོ་ཅིག་ཡོད་བསྡད་པ་རེད་ཟེར་གྱི་འདུག་འོ་དེ་འདྲའི་ཁོ་ཚོ་འགྲེལ་བ་རྒྱབ་སྟངས་དེ་ཏོག་ཙམ་ཡང་ནང་ཁུལ་མི་མཐུན་པ་དང་། ང་ཚོ་ནང་པའི་གཞུང་འདྲ་བོ་ཡིན་ན་ཡང་དེ་འདྲ་ཡོད་རེད་བ། འགྲེལ་བ་རྒྱབ་སྟངས་ལ་ཏོག་ཙམ་ཏོག་ཙམ་མི་མཐུན་པ། ཡིག་ཆ་འདྲ་བོ་ཡིག་ཆ་སྨྲ་བ་ཟེར་དུས་དེ་ནི་སོ་སོའི་གི་རང་ལུགས་ཀྱི་ཡིག་ཆ་ཟེར་ཅིག་བཤད་ནས་ཅིག་བཞག་སྟངས་ཡོད་རེད་བ། ཁོ་ཚོ་དེ་གཅིག་པ་འདྲ་བོ་རེད། ད་རིག་གནས་ཚང་མ་འཕེལ་རིམ་འདྲ་བོ་དང་གོ་རིམ་འདྲ་བོ་དང་ཅིག་འཚོ་བའི་ནང་ལ་ཡོང་སྟངས་འདྲ་བོ་དེ་དེ་འདྲ་གཅིག་པ་ཡིན་དགོས་རེད་བ། ཚང་མ་མིའི་འཚོ་བ་རྐྱང་རྐྱང་རེད་བ། འོ་ད་དེ་འདྲའི་འདྲ་བོ་ཅིག་ད་དེ་ཡིན་དུས་ཁོ་ཚོ་མདོར་བསྡུས་ཡོང་ན་ད་དེ་སྟོན་པ་ཡེ་ཤུ་དང་དེ་ནི་འཇིག་རྟེན་བྱེད་པ་པོ་དཀོན་མཆོག་འོ་ད་དམ་པའི་ཐུགས་རྗེ་གསུམ་ཀ་ད་བྱེད་པ་པོ་འོ་དཀོན་མཆོག་གཅིག་རེད། དཀོན་མཆོག་གཅིག་འོ་ད་དེ་ཡིན་དུས་ཁོ་ཚོ་དེ་རྟག་པའི་གི་རང་བཞིན་ཡིན་པ། འོ་དེ་འདྲ་རྟག་པའི་རང་བཞིན་ཡིན་པ་ལ་གཅིག་མཚུངས་ཡིན་པ་མཉམ་པ། དེ་ནས་ངོ་བོ་ཟེར་ན་རེད། སྟོབས་དང་དེ་ནས་བྱ་བ་འདུན་པ་སོགས་དེ་ཚོ་ཐམས་ཅད་ད་གཅིག་གཅིག་གི་བདག་ཉིད། ད་དེ་འདྲས་ཅིག་བྱས་ནས་ད་བྱེད་པ་དཀོན་མཆོག་དེ་ལ་འོ་དེ་ནས་ཅིག་ཐོག་མ་འདྲ་བོ་དེ་འདི་དེ་འདི་ཟེར་བཞག་ཏུ་མེད་པ་བྱས་རེད་བ། དེ་ཡིན་དུས་དེ་ནས་དམ་པའི་ཐུགས་ལ་བྱུང་བའི་ཡེ་ཤེས་ཟེར་ན་རེད། འོ་དེ་ནས་དཀོན་མཆོག་གི་བུ་འོ་སྟོན་པ་ཡེ་ཤུ་དེ་ཚོ་ཅིག་མར་བཞག་དགོས་ན་དེ་ཚོ་ལ་ཡང་ཅིག་ཐོག་མ་འདྲ་བོ་ཅིག་བཞག་ཏུ་མེད་པ། འོ་དེ་འཇིག་རྟེན་དེ་ཁོ་ཚོ་བཀོད་ཡོང་བ་རེད་དེ། དེ་ཚོ་གསུམ་པོ་དེ་གཞན་ཞིག་གིས་བཀོད་པ་ལས་བྱུང་བ་མིན་པ། འོ་ད་དེ་འདྲས་ཀྱི་འགྲེལ་བཤད་འོ་རྒྱག་གི་ཡོད་རེད་ཟེར་བ་དེ་ཡོང་གི་འདུག་འོ་དེ་རེད། ད་དེ་འདྲས་ཡིན་དུས་སྟོན་པ་ཡེ་ཤུ་དེ་བྱས། དེ་ནས་དམ་པའི་ཐུགས་དེ་གཉིས་ཀ་ད་སྐྱབས་ཡུལ་དཀོན་མཆོག་གཅིག་གི་བདག་ཉིད་ལ་གྲུབ་བསྡད་རེད། ད་ཁོང་རྣམ་པ་དེ་ཡིན་དུས་ད་དེ་འདྲས་ཅིག་ཡེ་ཤུ་ཆོས་ལུགས་ཀྱི་དེ་འདྲས་བཤད་ཡོང་གི་ཡོད་རེད་ས། ད་དེ་བཤད་ཡོང་དུས་ཇིའུ་ཆོས་ལུགས་པ་དང་ཁ་ཆེ་ཆོས་ལུགས་གཉིས་ཀ་གི་འགྲོ་བ་མིའི་གི་རྣམ་པར་བྱུང་ལྡན་གྱི་གང་ཟག་གཅིག་དེ་སྐྱབས་ཡུལ་དུས་ནམ་ཡང་ཁས་ལེན་གྱི་ཡོད་མ་རེད་ཟེར་ཏེ། ཁོ་ད་ལྟ་བསྡད་ཀྱི་ཡོད་མ་རེད་ཟེར། གང་ཟག་བྱས་འདུས་བྱས་བྱས་རེད་བ། འོ་དེ་འགྲིག་གི་མ་རེད་ཟེར། ད་དཀོན་མཆོག་ཟེར་དེ་འདུས་མ་བྱས་གང་ཟག་མ་ཡིན་པ་རེད་བ། རྟག་པའི་རང་བཞིན་རེད་ཟེར། ད་གང་ཟག་གི་རྣམ་པར་བྱུང་བ་དེ་མི་རྟག་པ་རེད་བ། འོ་དེ་དེ་འདྲས་ཀྱི་ཁོ་ཚོ་གི་དེ་བཤད་ཡོང་དུས། དེ་ནས་རྩ་བའི་གི་ཁོ་ཚོ་སྣང་སྲིད་སྣོད་བཅུད་བཀོད་པ་འདྲ་བའི་བཤད་སྟངས་འདྲ་བོ་དེ་གཅིག་པ་ཆགས་སོང་རེད་དེ། ད་འདིའི་མཚམས་དེ་ན་སླེབས་དུས་དེ་ནས་ཁོ་ཚོ་དང་བར་ཐག་བར་རིང་པོ་སོང་ནས་འགྲེལ་བཤད་རྒྱབ་སྟངས་དེ་དཔེ་ཁ་ཁ་གཅིག་ཁས་ལེན་པ་གཅིག་རྩ་བ་ནས་འོ་ཁས་མ་ལེན་པ་རེད་པ། འོ་ད་དེ་འདྲས་ཀྱི་ཐོག་ནས་བར་འགལ་བ་ཟེར་དགོས་རེད། འོ་དེ་རྣམ་གཞག་མི་འདྲ་བ་འོ་ད་དེ་འདྲས་འདྲ་བ་ཅིག་བྱུང་སོང་རེད། དེ་འདྲས་གསུངས་བཞག་འདུག་ད། དེ་འདྲ་ཡིན་ན་ཡང་ད་གཙོ་བོ་འདྲ་བོ་ཡེ་ཤུ་པ་ཁོ་རང་རྣམས་ཀྱིས་འོ་ད་སྟོན་པ་ཡེ་ཤུ་དེ་དཀོན་མཆོག་གི་བདག་ཉིད་དུ་རེད། དཀོན་མཆོག་གི་རང་བཞིན་ཅིག་རེད། འོ་ད་དེ་འདྲས་ཀྱི་མར་འགྲེལ་བཤད་བརྒྱབ་ནས་མར་སློབ་སྟོན་གནང་བསྡད་ཀྱི་ཡོད་རེད། དེ་ཡིན་དུས་དཀོན་མཆོག་གི་བདག་ཉིད་ཡིན་དུས་དེ་ནས་མིའི་རྣམ་པར་བྱུང་བའི་དེ་ནས་དཀའ་སྡུག་མང་པོ་ཞིག་མྱངས་བསྡད་མཁན་སྟོན་པ་ཡེ་ཤུ་ཅིག་ཡོད་རེད་པ། ད་ཨ་རབ་འཁྲུངས་བསྡད་པ་འོ་ད་དེ་འདྲའི་སྐུ་ལས་མང་པོ་ཞིག་བརྒྱབ་རྗེས་ལ་དེ་ནས་ཁོང་ཚོ་གི་དེ་ལུང་པའི་ཆོས་ལུགས་དང་མ་མཐུན་ནས་དེ་ནས་ཁོང་དེ་རྒྱ་གྲམ་གྱི་སྟེང་ལ་བཞག་ནས་སྐུ་སྲོག་ཤོར་སོང་བ་རེད་པ། འོ་དེ་གི་སྟོན་པ་དེ་མ་རེད། འོ་དེ་མིན་ཟེར་ཡང་ཁོང་ཚོ། དེ་ནས་ད་དེ་དགོངས་པ་རྫོགས་ནས་རྒྱལ་ཁྲིམས་སྟེང་ནས་ཉིན་གཉིས་ཀྱི་རྗེས་སུ་སླར་ཡང་འཇིག་རྟེན་དུ་བྱོན་པའི་སྐབས་ལ་དེ་ནས་དེ་སྔོན་དང་མི་འདྲ་བའི་འོ་སྟོབས་ཤུགས་ཡོངས་སུ་རྫོགས་པའི་ཚུལ་དུ་ཁོང་འདས་ལོག་ཐོག་ནས་ཕེབས་ཡོང་བ་རེད། ད་དེ་ག་འདྲས་མཚོན་པ་རེད་ཟེར་ན་དེ་ནི་འཇིག་རྟེན་བདག་པོ་གི་རྣམ་པར་ད་དངོས་སུ་གི་བསྟན་ཡོང་བ་རེད་ཁོང་། ད་དེ་འདྲས་ཀྱི་ཐོག་ནས་ཁོང་ཚོ་འགྲེལ་བཤད་རྒྱག་གི་ཡོད་རེད། ད་དེ་ཡང་ཡེ་ཤུ་དེ་ལ་ཁོང་འདས་ལོག་བརྒྱབ་པ་རེད་དམ་མ་བརྒྱབ་པའི་བཞེད་ཚུལ་གཉིས་ཡོད་ས་རེད་བ། ཁོང་དེ་འདྲ་ཁྲིམས་གཅོད་ཕོག་དེ་ནས་ད་རྒྱལ་ཁྲིམས་ཀྱི་ཐོག་ལ་བཀྲོངས་སོང་རེད་བ། དེ་རྒྱལ་ཁྲིམས་ཐོག་ལ་བཀྲོངས་སོང་དུས་དེ་ནས་ད་དེ་རྒྱལ་ཁྲིམས་དེ་ཡེ་ཤུ་གི་ཆོས་ལུགས་ཀྱི་མཚོན་རྟགས་འདྲ་བོ་ཡིན་དགོས་ཡ་དེ་ཡེ་ཤུ་གི་མཛད་པ་དེ་རྗེས་དྲན་ཡིན་པ། དེ་ནས་ད་ཡེ་ཤུ་ལྷ་ཁང་གང་ནས་ན་དེ་རྒྱལ་ཁྲིམས་དེ་ཡོད་རེད་བ། འོ་དེ་རྒྱལ་ཁྲིམས་ཞུ་དགོས་རེད་བ། ད་དེ་མིང་ལ་འོ་ཁྲམ་ཤིང་འདྲ་བོ་དེ། དེ་ནས་སྲུང་མ་འདྲ་བོ་བྱས་པས་ན་དེ་ཚང་མ་ལ་དེ་རྒྱལ་ཁྲིམས་དེ་སྐེ་ལ་བཏགས་བསྡད་ཀྱི་འདུག་འོ་དེ་ཁོང་བཀའ་དྲིན་མཚོན་པ། དེ་ནས་ཁོང་ཚོ་གི་བྱེད་སྒོ་འདྲ་བོ་དེ་འདྲ་སྤེལ་ཡོང་དུས་དེ་ནས་བག་ལེབ་ཅིག་དང་དེ་ནས་རྒུན་འབྲུམ་དམར་པོ་ཨ་རག་ཅིག་དེ་གནང་ནས་དེ་ག་རེ་མཚོན་གྱི་ཡོད་ཟེར་ན་དེ་ནས་ཡེ་ཤུ་གི་བཀའ་དྲིན་རྗེས་སུ་དྲན་ནས་བག་ལེབ་དེ་གི་གཞུང་གི་སྐུ་ཤ་དེ་མཚོན་པ་དང་དེ་ནས་རྒུན་འབྲུམ་ཨ་རག་དེ་གི་ཁོང་གི་སྐུ་ཁྲག་མཚོན་ནས་འོ་ཁོང་གི་སེམས་ཅན་གྱི་དོན་དུ་དེ་ནས་བློས་གཏོང་འདྲ་པོ་བྱས་ནས་སྐུ་ལས་འདྲ་པོ་བརྒྱབ་པ། འོ་དེ་བྱམས་བརྩེ་གི་ཆེད་དུ་དེ་འདྲ་གི་བློས་བཏང་པ་རེད་ཟེར་དེ་མར་སློབ་གསོ་བརྒྱབ་དེ་རྗེས་དྲན་བྱེད་དགོས་ཀྱི་རེད་བ། ང་ཚོ་ཡེ་ཤུ་ཆོས་ལུགས་ལ་ཡ་ཞུགས་མཁན་དེ་ཚོ་ཡིན་ན་འོ་དེ་ཐོག་མར་ཡ་ཞུགས་དུས་ཀྱི་སྣེ་ལེན་ཟ་དགོས་རེད། འོ་དེ་བྱེད་ཀྱི་རེད་ཟེར་གྱི་འདུག་ག་བག་ལེབ་ཅིག་སྤྲད་རྒུན་འབྲུམ་ཨ་རག་ཅིག་དེ་བྱེད་ཀྱི་རེད། ད་དེ་ཡི་ཁོའི་ཆོས་ལུགས་དེ་ད་དེ་བག་ལེབ་དེ་ཟས་དེ་ནས་རྒུན་འབྲུམ་ཨ་རག་དེ་བཏུང་པ་ཡིན་ན་དེ་ནས་དེ་ཆོས་སྒོ་ལ་ཞུགས་པའི་གི་མཚོན་དོན་འདྲ་པོ་ཅིག་ཡང་ཆགས་འགྲོ་གི་ཡོད་རེད། འོ་དེ་ཡོང་གི་འདུག་ག་འོ་ད་དེ་འདྲས་དང་ཡང་འབྲེལ་བ་ཡོད་རེད་གསུང་གི་འདུག་དེ་ནས་ད་ཡེ་ཤུ་ཆོས་ལུགས་པ་ད་ཚང་མ་གི་སྟོན་པ་ཡེ་ཤུ་དེ་ད་སྐྱབས་གནས་ལ་ཁས་ལེན་གྱི་ཡོད་རེད། སྟོན་པ་ཡེ་ཤུས་གསུངས་པའི་བཀའ་དེ་དག་ད་ཚུལ་བཞིན་དུ་བསྒྲུབས་པ་ཡིན་ན་སོ་སོ་གི་ད་ད་ལྟ་གསུངས་བཞག་པ་ཡེ་ཤུ་གི་དམ་པའི་གསུང་རབ་ཟེར་གི་རེད་པ། ད་དེ་ལ་ཞལ་ཆད་གསར་རྙིང་གཉིས་གཙོ་བོ་འདྲ་བོ་ཅིག་གི་ཐོག་ནས་ཡོང་གི་འདུག་བ། སྔར་མ་དེའི་ནང་ལོགས་ལ་དཔེ་ཁྲིམས་ཡིག་མང་པོ་ཞེ་པོ་ཅིག་ཡོད་རེད་པ། འོ་ད་དེ་ཚོ་ད་བཀའ་གནང་བྱས་དེ་དེ་སྒྲུབ་དགོས་རེད། དེ་དེ་ཅིག་སྒྲུབ་ཀྱི་ཡོད་མ་རེད་འདྲ་བོ་ད་ཅིག་རྒྱུ་འབྲས་འདྲ་བོ་མ་གནས་ལུགས་ཅིག་གཏོང་ཡོང་དགོས་རེད་པ། འོ་ད་དེ་ཚོ་ཚུལ་བཞིན་དུ་སོ་སོ་དེ་ན་གསུངས་བཞག་པ་ནང་བཞིན་ཡིད་གཉིས་ཐེ་ཚོམ་མེད་པ་ཟེར་ཡ་བརྗོད་པ་ང་ཚོ་སྐྱེ་ཚེ་ཁྱེད་ཤེས་བློ་ལིང་ཁེལ་གྱི་ཐོག་ནས་ད་དེ་ཚོ་སྒྲུབ་པ་བྱས་པ་ཡིན་ན་དེ་ནས་ཤི་བའི་རྗེས་སུ་ལྷ་ཡུལ་ལ་འགྲོ་གི་རེད། འོ་དེ་རེད། དེ་ནས་ཡང་ཞིང་ཁམས་འགྲོ་གི་རེད། རྒྱུ་མཚན་ཅི་རེད་ཟེར་ན་ད་ང་ཚོ་དེ་མ་སྒྲུབ་པ་ཡིན་ན་དེ་ནས་རྗེས་མ་ཤི་བའི་རྗེས་སུ་ང་ཚོ་ཡང་ལྷ་ཡུལ་འགྲོ་དང་དམྱལ་བ་འགྲོ་དེ་ང་ཚོ་ལ་རང་དབང་ཡོད་མ་རེད། ཁོང་གི་སྟོབས་ཤུགས་དང་ཁོང་གི་ནུས་པ་གི་རག་ལས་མ་ལས་དེ་ཐུག་ཏུ་ཡོད་རེད། དེ་ཡིན་དུས་དེ་འདྲའི་སྐབས་ལ་ཁོང་གིས་ང་ཚོར་གྲོགས་མཛད་ཡོང་གི་རེད། འོ་དེ་གཞན་སུ་གཅིག་གིས་རོགས་བྱེད་མཁན་ཡོད་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་ད་ལྟ་གསོན་པོ་ཚོ་ལ་ཁོང་རྣམ་པའི་བཀའ་ནང་བཞིན་དེ་སྒྲུབ་དགོས་ཀྱི་རེད། ད་དེ་སྒྲུབ་པ་ཡིན་ན་དེ་ནི་ད་སྐྱབས་སུ་སོང་བ་སྐྱབས་འགྲོ་གི་ད་བསླབ་བྱ་འདྲ་བོ་དེ་གསུང་ཐུབ་པ་རེད་བ། དེ་ཡིན་དུས་དེ་ནི་སོ་སོ་ཤི་བའི་ཚེ་ན་ཡང་དགེ་བ་དེ་ཚོ་ཡག་པོ་སྒྲུབ་བྱས་ན་དེ་ནི་ཡར་ཞིང་ཁམས་ལ་འོ་ད་དེ་འདྲའི་ཡར་ལྷ་ཡུལ་ཟེར་གོ་རེད་བ། འོ་དེ་འདྲའི་འགྲོ་བ་དེ་ནི་དེ་དཀོན་མཆོག་གི་འཁོར་དུ་བྱེད་པ་པོ་འཁོར་དུ་སྐྱེས་པ་འོ་དེ་ཡོང་གི་རེད་ཟེར། དེ་ནི་ད་བཀའ་དེ་ཚོ་མ་སྒྲུབ་པ་བྱས་ན་དེ་ནི་མར་དམྱལ་བ་ལ་ལྷུང་འགྲོ་བ། ཨ་ནི་ཁོང་གི་རྩ་བ་ནས་སྐྱོབ་མི་ཐུབ་པ། འོ་ད་དེ་འདྲས་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་དུས་ད་སྤྱིའི་ཆ་ནས་ཟེར་བ་རེད། མ་གཞི་བཤད་ཡོང་པ་ཡིན་ན་ཁོང་རྣམ་པའི་གི་ལུགས་འདྲ་བོ་དེ་ད་སོ་སོ་གི་བདེ་སྡུག་འདྲ་བོ་དེ་ཁོང་རྣམ་པ་གི་ཡར་འགྲོ་དང་མར་འགྲོ་དེ་ཁོང་རྣམ་པའི་གི་བཀའ་བརྩི་རྒྱུ་དང་ཁོང་རྣམ་པའི་གར་ཤག་འདྲ་བོ་ཅིག་ཁོང་རྣམ་པ་ཐུགས་མགུ་མི་མགུ་ཅིག་གི་ད་དེ་འདྲས་འདྲ་བོ་ཅིག་གི་ཐོག་ནས་མར་འོ་དེ་ཆགས་བསྡད་ཡོད་རེད། ད་དེ་འདྲས་ཀྱི་ཐོག་ནས་མར་འགྲེལ་བརྗོད་འདྲ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་འདྲས་ཡིན་དུས་ད་ང་ཚོ་ད་ལྟ་ང་ཚོ་གི་ཆོས་ཀྱི་དད་པ་བྱེད་ལུགས་ནང་ལོགས་ལ་དཔེ་དད་པ་ནི་ཆེ་ཐག་ཆོད་ཅི་མཛད་ཁྱེད་ཤེས། ད་ཁོང་རའི་ཐུགས་རྗེ་ཟེར་ཁོང་རས་མ་གཏོགས་སྐྱབས་བཅོལ་ས་མེད། ད་ང་གང་ཤེས་ན་ཁོང་རས་ཀྱིས་མཁྱེན་གྱི་རེད་ཟེར་ནས་དད་པ་འདྲ་པོ་ཡོད་བསྡད་མཁན། དེ་ནས་ནང་པའི་གཞུང་ལུགས་ལ་བསྐྱོད་ནས་སློབ་སྦྱོང་བྱས་ནས་མི་ཤེས་མཁན། དེ་ནས་ད་ཅིག་སོ་སོ་གི་བསྟེན་བསྡད་ས་ཟེར་དགོས་མ་རེད། འོ་དེ་བླ་མ་ཡིན་ན་འདྲ་ག་རེ་ཡིན་ན། ཅིག་ཡོད་རེད་པ། ད་སོ་སོའི་དད་པ་སྐྱེ་ས་ཅིག་ལུང་པའི་ལུགས་སྲོལ་གྱི་ཐོག་ནས་བྱ་བ་བྱེད་ས་འདྲ་བོ་ཅིག་ཡོད་རེད་པ། འོ་ད་དེ་ཁོང་རས་ཀྱིས་ག་རེ་མཐོང་ག་རེ་གྲངས་ཀ་གསོག་ག་རེ་སྒོམ། འོ་དེ་ག་རེ་བསྙེན་པ་འཁྱོལ་ཟེར་ག་རེ་གྲངས་ཀ་བསགས། ད་དེ་ནས་ཅིག་ཚོགས་འཁོར་རེ་སྐོར་གྲངས་སྐོར་དེ་འདྲ་སྐོར་ར་ཡིན་ན་སྐོར་ར་མང་པོ་ཅིག་བསགས་ཡོད་རེད་པ། འོ་ད་དེ་འདྲས་ཅིག་སྒྲུབ་བཞག་ན་དེ་ནས་ད་ཁོང་རས་ཀྱིས་མཁྱེན་འགྲོ་གི་རེད་བསམ་བསམ། ད་དེ་འདྲས་ཀྱི་འདུ་ཤེས་འཛིན་སྟངས་བྱས། དེ་ནས་དཔེ་ཆ་མང་པོ་སྦྱང་ཡ་དང་བསམ་གཞིག་བྱེད་ཡ་དང་། ད་དེ་ནས་ཅིག་སློབ་སྦྱོང་བྱེད་ཡ་དང་གནས་ལུགས་དང་མཐུན་མི་མཐུན་གྱི་དབྱེ་ཞིབ་བྱེད་ཡ་དེ་འདྲས་བསམ་བློ་ཁྱོན་ནས་མི་བཏང་མཁན། ད་ང་ཚོ་བོད་ལ་དེ་འདྲ་མང་པོ་ཅིག་འདུག་བ། ད་ང་མང་པོ་ཧ་གོ་གི་མེད། ང་རང་ད་རིན་པོ་ཆེ་ཁོང་རས་ག་དུས་གསུངས་ཀྱང་ད་ཁོང་རས་བསླུ་བ་ཡོད་མ་ཁོང་རས་གཟིགས་འགྲོ་གི་རེད། འོ་ཟེར་ཡ་འདྲ་བོ་འགྲོ་བསྡད་མཁན་དེ་ཚོ་ཡིན་ན་དེ་རྣམ་པའི་ཆ་ནས་ད་ང་ཚོའི་ནང་པ་རེད་མ་གཏོགས་ཅིག་ངོ་བོའི་ཆ་འདྲ་བོ་བྱས་ན་དེ་ནི་ད་འདི་ཚོ་དང་གཅིག་པ་འདྲ་བོ་ཅིག་ཆགས་ནས་དོན་གྱི་ཆ་ནས་འོ་འདུག་སེ་ཅིག་ཆགས་འགྲོ་དེ་རྣམ་པ་འདྲ་ཟེར་དགོས་རེད་དེ་འདུག་བ། སྔོན་མ་ནང་པ་གི་ཐེག་པ་དེ་ཚོ་ཕར་ཚུར་རྩོད་པ་བརྒྱབ་ཡོང་དུས་དེ་ནི་ནང་གི་མུ་སྟེགས་ཟེར་ཡ་ཅིག་ཡོད་གསུངས་རེད་བ། ཕྱི་གི་མུ་སྟེགས་ཡོད་མ་ཟེར་བའི་ནང་གི་མུ་སྟེགས་ཟེར་ཅིག་འོ་དེ་འདྲ་བོ་དེ་ནི་ཆེ་ཚུལ་བྱས་ན་ནང་པ་ཡིན་པ་འོ་དེ་གསུངས་རེད། ཉན་ཐོས་དེ་འདྲ་ལ་སྐྱོན་བརྗོད་གནང་ནས་ནང་གི་མུ་སྟེགས་རེད་གསུངས་རེད་བ། དེ་གསུང་དགོས་རྒྱུ་མཚན་ཞིག་ཅི་རེད་ཟེར་ན། ཕྱི་ལ་བལྟས་ན་ནང་པ་ཡིན་པ་འདྲ་བྱས། ལུས་བསྒྱུར་ཆོས་གོས་རྣམ་གསུམ་གོན། འོ་ད་འདུག་སེ་བཞུགས་བསྡད་རེད་དེ། ནང་གི་ལྟ་གྲུབ་ཀྱི་ཐོག་ནས་དཔེ་དམན་པ་ཆགས་ནས་དམའ་རིམ་འདྲ་བོ་ཆགས་ནས་ཡང་དེ་བྱས་སོང་དུས། དེ་ནི་དོན་གྱི་ཆ་ནས་མུ་སྟེགས་པ་ཆགས་བསྡད་ཡོད་རེད་འདྲ་བོ་ཅིག་གསུངས་འདུག་ག་ནང་གི་མུ་སྟེགས་ཡིན་ཟེར་དེ་འདྲ་སྟག་སྣ་པས་གསུངས་ན་ཡོད། འོ་དེ་འདྲ་བོ་ཅིག་ཆགས་འགྲོ་ཡོད་པའི་བཟོ་ལྟ་འདྲ་བོ་ཅིག་ཡོང་གི་འདུག་ག་ད་འདི་ཚོ་དབྱེ་མཚམས་དེ་ཚོ་མ་ཤེས་ན། སྤྱིར་བཏང་ང་ཚོ་ནང་པའི་གཏམ་རྒྱུད་བཤད་ཡོང་དུས་ཡིད་ཆེས་ཤིག་གི་དད་པ་བྱེད་དགོས་ད། འོ་བློ་དཀོན་མཆོག་ལ་བཅོལ་ནས་ད་དེ་རིང་ནས་བཟུང་སྟེ། འོ་ད་ཡར་རྒྱས་ཀྱི་ཡིན་ན་འདྲ་མར་རྒྱས་ཀྱི་ཡིན་ན་འདྲ། ད་བློ་ལིང་གིས་བྱས་ནས། འོ་ད་དེ་འདྲས་ཀྱི་སྐྱབས་འགྲོ་ལ་ཡིད་ཆེས་དགོས་རེད་ཟེར་ཡོད་རེད་བ། དེ་གི་བཤད་སྟངས་ངོས་ནས་བཤད་ན་གཅིག་པ་རེད། དེ་ན་ད་ངོ་བོ་གི་ཆ་ནས་ནང་པ་རང་གི་སྐྱབས་འགྲོའི་ངོ་བོ་ཆ་བཤད་ན། དེ་ནས་ཡང་རྦད་དེ་ཡོངས་སུ་ཕར་ཁ་ཁ་ཟེར་བ་རེད། ཐ་དད། འོ་མ་འདྲ་བ་ཅིག་ཆགས་སོང་རེད་བ། འོ་དེ་རེད། དེ་ཡིན་དུས་དེ་འདྲས་ཀྱི་དབྱེ་མཚམས་དེ་ཚོ་ཤེས་དགོས་ཀྱི་འདུག་བ། དེ་མ་ཤེས་དུས་ང་ཚོ་སྔོན་མ་བླ་མ་དེ་འདྲས་ཀྱིས་གསུངས་འདུག་བ། འོ་སྟོན་པ་ཤཱཀྱ་ཐུབ་པ་ལ་སྐྱབས་སུ་མི་འགྲོ་མཁན། དེ་ནས་ནང་པ་ཡིན་ཟེར་བསྡད་མཁན། འོ་དེ་འདྲས་ཡོད་རེད་ཟེར། ང་ཚོ་བོད་ལ་དེ་ནས་སྟོན་པ་ཤཱཀྱ་ཐུབ་པ་རྩ་བ་ནས་ཧ་གོ་གི་ཡོད་མ་རེད། ཤེས་ཀྱི་ཡོད་མ་རེད། དེ་ལ་སྐྱབས་སུ་འགྲོ་གི་ཡོད་མ་རེད། ནང་པ་ཡིན་ཐེག་ཆེན་ཡིན་ཟེར་བསྡད་མཁན་ཡོད་རེད། ད་འདི་ཚོ་དེ་འདྲས་སྟོན་པ་ཤཱཀྱ་ཐུབ་པ་ལ་སྐྱབས་སུ་མི་འགྲོ་དེ་མི་བརྩི་དུས། ད་དང་པོ་ཐོག་ལ་དེ་ཚོ་ནང་པ་ལ་ཆུད་ཀྱི་ཡོད་རེད་མ་རེད་བསམ་བློ་བཏང་དགོས་རེད་ཟེར་ཅིག་བཀའ་སློབ་གནང་ཡོད་རེད། འོ་དེ་དོ་སྣང་བྱེད་དགོས་ཡ་གཅིག་རེད། དེ་ནས་ད་ཅིག་གོང་དུ་ཞུས་ཡིན་པ་ཞུ་གཅིག་གི་དེ་ནས་ཕྱི་ནང་ཁྱད་པར་སྐྱབས་འགྲོ་གི་བྱེད་དགོས་རེད་ཟེར་ཅིག་གསུངས་ཡོད་རེད། ད་དེ་གནད་འགག་ཆེན་པོ་ཞེ་པོ་རེད་འདུག་བ། དེ་དུས་དེ་གསུངས་ཡོང་དུས་རྒྱབ་ལྗོངས་དེ་གཉིས་འདུག་བ། དེ་གཅིག་དེ་རྒྱ་གར་རང་ལ་དགོངས་ནས་གསུངས་བཞག་པ་གཅིག་ཡོང་གི་འདུག་བ། དེ་དུས་རྒྱ་གར་ལ་དེ་ནས་ཕྱི་པ་ནང་པ་ད་དེ་ཚོ་བར་དུ་ལ་འདྲ་བའི་ཆ་ཡང་མང་པོ་ཡོང་མཁན། འོ་དེ་འདྲས་ཅིག་ཡོད་སོང་དུས་དེ་ནས་གཙོ་བོ་དེ་ད་སྐྱབས་འགྲོ་གི་དབྱེ་མཚམས་ཀྱི་ཐོག་ནས་མ། གཞན་གྱི་ཅིག་ད་ལྷ་སྒྲུབ་ཡ། སྔགས་བཟླ་ཡ། བསྙེན་པ་བསགས་ཡ། འོ་ནུས་མཐུ་སྒྲུབ་ཡ། ད་མངོན་ཤེས་རྫུ་འཕྲུལ་སྒྲུབ་ཡ། དེ་ཚོ་རྦད་དེ་ཡི་གཅིག་པ་ཆགས་སོང་ནས། ཐུན་མོང་གི་དངོས་གྲུབ་ཟེར་དུས་ཐུན་མོང་གི་ཆགས་བསྡད་ཀྱི་ཡོད་རེད་བ། ནང་པ་ལ་ཡོང་གི་ཡོད་རེད། ཕྱི་རོལ་པ་ལ་ཡོང་གི་ཡོད་རེད་བ། དེ་ཡིན་དུས་གཙོ་བོ་དེ་ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་སྟངས་དེ་གི་ཐོག་ནས་དེ་ནས་ཕྱི་ནང་ཅིག་དབྱེ་བ་ཕྱེ་དགོས་པ། འོ་དེ་གི་མ་གཏོགས་ཅིག་གི་འདྲ་བོ་འདྲ་བོ་དེ་འདྲ་ཆགས་འགྲོ་གི་ཡོད་རེད་ཟེར་ཅིག་གསུངས་ཡོང་གི་འདུག་རྒྱ་གར་རང་བྱས་ནས་དེ་ནས་བོད་རང་ལ་བྱས་ན་ཡང་ད་དེ་དུས། ཡིན་ན་ཡང་དེ་ནི་ད་སངས་རྒྱས་ཆོས་དགེ་འདུན་ལ་སྐྱབས་སུ་འགྲོ་བ་རྨང་གཞི་བྱས་པའི་ཆ་ནས། འོ་ད་དེ་སྐྱབས་འགྲོ་དེ་མེད་པ་ཡིན་ན། དེ་ནི་ཡང་འདྲ་འདྲི་དེ་འདྲ་མང་པོ་ཅིག་ཡོད་སོང་དུས། དེ་ནི་དེ་ད་ལྟ་འདྲ་བོ་བསྡད་ཀྱི་ཡོད་མ་རེད། དེ་ཡིན་དུས་དེ་བྱེད་དགོས་ཀྱི་རེད། ད་དེ་སྨན་པའི་ལྟ་བ་སྒོམ་པ་སྤྱོད་པ་དང་དེ་འདྲས་ཀྱི་ཐོག་ནས་ཡང་ཕྱི་ནང་གི་བྱེད་སྟངས་ཡོད་དེ་ཡོད་རེད་བ། ཡིན་ན་གཙོ་བོ་དེ་སྟོན་པ། དེ་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ཡིན་པ། དེ་བསྟན་པ་ནི་དེ་གིས་གསུངས་བཞག་པའི་གི་དམ་པའི་ཆོས་ཀྱི་དེ་ཡིན་པ། དེ་ནི་གྲོགས་དེ་འཕགས་པའི་དགེ་འདུན་ཡིན་པ། དེ་ཡིན་དུས་དེ་ནི་སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ་ཟེར་དུས། དེ་ནི་སྟོན་པ་དེ་དཀོན་མཆོག་གསུམ་གྱི་དང་པོ་སྟོན་པ་དེ་སྟོན་པ་ཤཱཀྱ་ཐུབ་པ་ཡིན་པ། དེ་ནི་དཀོན་མཆོག་གཉིས་པ་དེ་སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ་ཟེར། དངོས་སུ་རང་ཉིད་སྐྱོབ་པར་བྱེད་མཁན་དེ་དམ་པའི་ཆོས་ཡིན་པ། འོ་དེ་ནི་གསུམ་པ་དེ་འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ་ཟེར། སོ་སོའི་མིག་ཏོ་དེ་ལ་བལྟས་ནས་དེ་ནི་ཡར་འདྲེན་འགྲོ་མཁན་དེ་གོང་ནས་གོང་དུ་ཡར་མིག་དཔེ་ལྟ་ས་རེད་བ། འོ་མིག་དཔེ་ཡར་སར་བལྟས་ན་དེ་ནི་གོང་ནས་གོང་དུ་འགྲོ་གི་རེད་བ། འོ་དེ་ཡིན་དུས་དེ་དགེ་འདུན་ཆགས་ནས། འོ་ད་དེ་གསུམ་གསུངས་རེད་བ། སྐྱབས་གནས་དཀོན་མཆོག་གསུམ། འོ་ད་དེ་གི་ཐོག་ནས་བཤད་ཡོང་དུས་དེ་ནི་བྱེད་པ་པོ་དང་འབྲེལ་བ་རྩ་བ་ནས་མེད་པ་ཅིག་ར་འཕྲོད་རྒྱུ་ཡོང་གི་ཡོད་རེད་བ། དེ་ཡིན་དུས་དེ་ནི་རྩ་བའི་གི་དེ་ནང་པ་སངས་རྒྱས་ཀྱི་ལྟ་གྲུབ་དེ་ནང་ལ་བྱེད་པ་པོ་གི་ལྟ་གྲུབ་དེ་རྩ་བ་ནས་ཁས་མི་ལེན་པ། རང་ཉིད་རང་གི་མགོན་ཡིན་པའི་གི་གནས་ལུགས་དེ་ཡང་ནས་ཡང་ནས་དེ་སྟོན་པ་གིས་གསུངས་པ་ནང་གི་ཇོ་བོ་རྗེ་གིས་ཡང་ང་ཚོ་བོད་ལ་ཚུར་ཡང་ནས་ཡང་ནས་ར་སྤྲད་ནས། འོ་དེ་གསུངས་བཞག་དུས་དེ་ནི་ཇོ་བོ་བཀའ་གདམས་པ་དེ་ཚོ་ཡིན་ན་ཡང་གཙོ་བོ་དེ་ར་སྤྲད། དེ་ནས་གཙོ་བོ་དེ་དེ་ནི་ཇོ་བོ་རྗེ་གིས་ད་ཆོས་གཙོ་བོ་འདི་ག་རེ་བསྟན་གྱི་ཡོད་རེད་ཟེར་ན། དེ་ནས་ཁོ་བྱང་ཆུབ་སེམས་ཀྱི་ཉམས་ལེན་དེ་ད་བོད་ལ་ཡང་གཙོ་བོ་འདྲ་བོ་ཅིག་ཡར་རྒྱས་འདྲ་བོ་གཏོང་ཟེར་བ་རེད། འོ་དེ་ཡང་ཇོ་བོ་རྗེའི་བཀའ་དྲིན་རྐྱང་རྐྱང་ལ་ཆགས་བསྡད་རེད། ད་ལྟ་ང་ཚོའི་བོད་ལ་ཡོད་པའི་ནང་པ་སངས་རྒྱས་ཀྱི་གྲུབ་མཐའ་ཚང་མ་གི་དེ་ནས་བྱང་ཆུབ་སེམས་ཀྱི་བརྒྱུད་པ་འདྲ་བོ་དེ་གཏུག་དགོས་ན། དེ་ནས་མཉམ་མེད་ཇོ་བོ་རྗེ་ལ་གཏུག་བསྡད་ཀྱི་འདུག་བ། འོ་ད་དེ་ནང་པ་གི་སྙིང་ཐུང་འདྲ་བོ་ཅིག་དམ་པའི་ཆོས་ཀྱི་སྙིང་ཐུང་འདྲ་བོ་ཅིག་འོ་དེ་ཆགས་ཡོང་གི་འདུག་བ། དེ་ཁ་སང་གོང་དུ་ཞུས་ཡིན་པ་དེ་ནང་པ་དེ་སྙིང་རྗེ་རབ་ཏུ་ཕྱེ་བ་ཡིན་པས་ཟེར། ང་ཚོ་འདུལ་བའི་ནང་ནས་ཡང་ནས་ཡང་དུ་ཡོང་གི་རེད་བ། དེ་ནས་ང་ཚོ་སྡོམ་པ་དེ་ཚོ་གནང་པའི་སྐབས་སུ་ལྷག་པར་དུ་དགེ་སློང་གི་སྡོམ་པ་གནང་དུས་དེ་ནས་ཆུ་ཚགས་ཟེར་ཡ་ཅིག་ཡོད་རེད་བ། ཆུ་ཚགས་བྱས་པའི་དེའི་སྐབས་སུ་ནང་བསྟན་ནི་སྙིང་རྗེ་རབ་ཏུ་ཕྱེ་བ་ཡིན་པས། དེ་ནས་ཆུ་ཚགས་དེ་ཁྱོད་རྒྱུན་དུ་བེད་སྤྱོད་བཏང་དགོས་ཀྱི་རེད་གསུངས་ནས། སྲོག་ཆགས་ཕྲ་མོ་ཙམ་གྱི་སྲོག་ལ་ཡང་གནོད་རྒྱུ་ཡོད་མ་རེད་གསུངས་ནས་དེ་བཀའ་གནང་ཡོང་པ་རེད། དེ་ག་ནས་ཡོང་དགོས་རེད་ཟེར་ན། སྟོན་པའི་གི་ཐུགས་སྙིང་རྗེ་ཆེན་པོ། སྙིང་རྗེ་ཆེན་པོ་དེ་ག་ནས་བྱུང་བ་ནི་བྱང་ཆུབ་ཀྱི་སེམས་ནས་བྱུང་བ། དེ་ནས་བྱང་ཆུབ་སེམས་དེ་ད་དེ་ཆོས་ཐམས་ཅད་ཀྱི་རྨང་གཞི་ཡིན་པའི་གི་ཐོག་ནས་མར་ཇོ་བོ་རྗེ་གི་གནད་འགག་དེ་མར་གསུངས་ཡོང་རེད་བ། དེ་ཡིན་དུས་ད་དེ་ང་ཚོས་དམ་པའི་ཆོས་ཀྱི་ཉམས་ལེན་སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ་གི་ནང་ལོགས་ཀྱི་ཡང་ནང་ལོགས་ཀྱི་རྩ་བའི་གི་རྩ་དོན་ཟེར་དགོས་རེད། སྙིང་པོ་ཡང་སྙིང་པོར་གྱུར་བསྡད་པའི་དེ་ད་དེ་གི་ཉམས་ལེན་དེ་ཆགས་བསྡད་པས། དེ་ང་ཚོ་ར་འཕྲོད་དགོས་ཀྱི་འདུག་འོ་དེ་མདོར་ན་ཆོས་ནི་མི་བརྩི་བ་ཟེར། ད་སང་ཉིན་གཤམ་ལ་མ་ངེས་དེ་རོབ་ཙམ་ཞུ་བསམ་བྱུང་། འོ་དེ་མི་བརྩི་བ་དེ་ག་ནས་ཡོང་དགོས་རེད། བརྩེ་བ་ནས་ཡོང་དགོས་ཀྱི་ཡོད་རེད་བ། བརྩེ་བ་དེ་ག་ནས་ཡོང་ཟེར་ན་མཉམ་ཉིད་ཀྱི་བརྩེ་བ། མཉམ་ཉིད་ཀྱི་བརྩེ་བ་དེ་དེ་ནས་བྱམས་པ་ཆེན་པོ་དེ་ཚོར་ཡང་ཡོང་དགོས་རེད། དེ་ལ་བརྟེན་ནས་བྱང་ཆུབ་སེམས་དེ་ཡོང་དགོས་དུས། འོ་ད་དེ་གི་བྱང་ཆུབ་སེམས་ཀྱི་ཉམས་ལེན་ཟེར་དགོས་རེད་བ། འོ་དེ་དེ་བྲལ་སོང་ན་དེ་ནས་ཡང་ཉམས་ལེན་གང་དང་གང་ཡིན་ན་ཚང་མ་ཚད་མཐོན་པོ་ཅིག་རྩ་བ་ནས་ཆགས་ཀྱི་མེད་པའི་གནས་ལུགས་ཅིག་གསུངས་བཞག་རེད། ད་དེ་དེ་འདྲས་ཀྱི་ཐོག་ནས་ཕྱི་ནང་གི་དབྱེ་མཚམས་ཀྱི་ཐོག་ནས་རེད། འོ་དེ་ཕྱེ་དགོས་ཀྱི་འདུག་བ། དེ་མ་གཏོགས་དེ་བྱང་ཆུབ་སེམས་དང་ཁ་བྲལ་སོང་ན་དེ་ནས་སོ་ཐར་གྱི་སྡོམ་པ་ད་ལྟ་དགེ་ཚུལ་སློང་གི་སྡོམ་པ་དེ་ཚོ་ཡིན་ན་རྣམ་པར་དག་པ་ག་ཚད་དང་ག་ཚད་ཡིན་ན་ཡང་ནང་པ་རྣལ་མ་འདྲ་ཡ་ཆགས་ལ་དཀའ་ལས་ཡོང་མཁན་ དེ་ནི་དེ་འདྲས་ཀྱི་ཡོང་གི་འདུག་ཁོ་སེམས་བཟང་པོ་དེ་དང་ཁ་བྲལ་ཚར་དུས། དེ་ནི་གསང་སྔགས་ཀྱི་སྐབས་སུ་ཡིན་ན་སྙན་པ་དང་ནུས་པ་དང་ད་མཐུ་དང་ག་ཚད་དང་ག་ཚད་ཡོད་ན་ཡང་། དེ་ནི་བྱང་ཆུབ་སེམས་དང་ཁ་བྲལ་སོང་ན། དེ་ནས་ཡང་མེད་པ་རང་ཅིག་ཆགས་འགྲོ་བ། དེ་ནས་ཅིག་ཕྱག་རྒྱ་ཆེན་པོ་རྫོགས་པ་ཆེན་པོ་རྟོགས་ཚད་ག་ཚད་དང་ག་ཚད་ཡོད་ཟེར་ན་ཡང་། དེ་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འོ་དེ་དང་ཁ་བྲལ་སོང་ན། དེ་ནས་མེད་པ་རང་ཆགས་འགྲོ་བ། དེ་ནས་ཕྱི་རོལ་པའི་གི་ཡང་སྒོམ་ཆེན་དང་གཅིག་མཚུངས་ཆགས་འགྲོ་བ་ལ་སོགས་པའི་གི་གནད་འགག་དེ་འདྲས་གསུངས་ཡོང་གི་འདུག་བ། དེ་འདྲས་ཡིན་དུས་དེ་ནས་ཡང་ནང་པ་ཡིན་ཟེར་བ་གཅིག་པུ་གི་ཡང་དེ་ཡང་མི་འགྲིག་པ། དཀོན་མཆོག་གསུམ་སྐྱབས་གནས་ཤེས་དུ་ཡོད་ཟེར་ན་གཅིག་པུ་གི་ཡང་མི་འགྲིག་པ། གཙོ་བོ་དེ་ཉམས་ལེན་དང་འབྲེལ་བ། ཉམས་ལེན་དེ་གཙོ་བོ་དེ་ད་སེམས་བཟང་པོ་ཅིག་གི་རྨང་གཞིའི་ཐོག་ནས་ཕྱིན་ཐུབ་ན། དེ་ནས་བྱས་ཚད་ཆོས་དང་མཐུན་པ། འོ་བྱས་ཚད་ཉམས་ལེན་གྱི་གནད་དུ་ཕོག་པ། ད་དེ་འདྲས་ཀྱི་གནད་འགག་མང་པོ་ཞིག་གསུངས་ཡོང་གི་འདུག་པ། ད་དེ་ནས་ཞུ་མི་དགོས་བྱས། ད་དེ་རིང་དེ་ནས་འཆི་བ་ཟེར་བ་རེད་བ། འོ་ད་དེ་ཚོ་གི་སྐྱབས་འགྲོ་གི་འགྲོ་སྟངས་ཐོག་ནས་རགས་རིམ་ཅིག་ད་མཛུབ་མོ་རེ་མཐོང་ཙམ་གྱི་རིང་ངས་དེ་ནས་ཚུར་བོད་ཡིག་ཐོག་ལ་བསྒྱུར་བཞག་པ་དེ་ཚོ་ཐོག་ནས་མར་དཔེ་ཀློག་གི་འབྲས་བུ་ཉུང་ངུ་ཅིག་འོ་ད་རགས་རིམ་ཙམ་ཅིག་ཞུས་པ་ཡིན།